ངོར་རྗེ་རས་པས་མཛད་བཞག་པའི་ལྔ་ལྡན་གྱི་དེ་ནས་ཁྲིད་འདི་ལ། ཉམས་ལེན་ལྔ་ལྡན་ལམ་སྟོན་བདུད་བཞི་འབྲས་བུ་སྐུ་གསུམ་ཡོད་པའི་ནང་ལོགས་ནས་དེ་ནས་ཉམས་ལེན་ལྔ་ལྡན་དེ་ཞུས་གྲུབ་ནས་གཉིས་པ་ལམ་སྟོན་བདུད་བཞི་ལ་ཐུག་ལམ་སྟོན་བདུད་བཞི་ནང་ནས་ཀྱང་དེ་ནས་ད་དང་པོ་དེ། ང་ཚོ་འགྲོ་ཚར་སོང་ང་། དེ་དང་པོ་དེ་གང་ཡིན་སྐོར་ང་ཅིག་ལྟ་ཆོག་ཨ། ཨོ། དང་པོ་དེ་དེ་ནི་ཉོན་མོངས་དེ་འགྲོ་ཚར་ད་ལེ། ད་གཉིས་པ་དེ་ནི་ལྷའི་བུའི་བདུད་ལ་ཐུག་ད་ལེ། ལྷ་བུའི་བདུད་ཟེར། ད་འདི་ལྷ་བུ་གི་བདུད་དེ་ཉིད་ལ་གཉིས་སུ་དབྱེ་དེ་གི་དབྱེ་དུས། ལྷའི་བུའི་བདུད་ཟེར། ལྷའི་བུའི་བདུད་དེ་གཉིས་དབྱེ་དུས་གཅིག་དེ་འདོད་ཡོན་ལ་དབྱེ། འདོད་ཡོན་དེ་བར་ཆད་ཡིན་པ་དེའི་གི་སྐོར་དུ་བཤད་གི་རེད། ད་དེ་སྔོན་ལ་འགྲོ་ཚར་སོང་ང་། ཟེར་གི་རོ། ཁ་སང་ད་ཅི་བཤད་སོང་ང་། དེ་ནས་སྐྱོབ་ར་ཚ་གྲྭ་པ་དེ་ཚོ་གི་ལོ་རྒྱུས་བཤད་ནས། ཁོ་ང་ཚོ་སྔོན་མ་ཆ་རྐྱེན་མེད་མཁན་དེ་ཚོས་གང་ལ་གང་འཚམ་ཅིག་སུས་ཅིག་སྤེལ་ཏེ། ད་ཆ་རྐྱེན་ཡོད་མཁན་གྱི་རྗེས་ནས་དེ་ནས་སྒོ་བརྒྱབ་པའི་དེ་གཅིག་པ་རེད། ཁྱི་ཚང་བླངས་ནས་འདྲ་མ་གཏོགས་ཏོ་དེ་ལ་ཅག་ཞེ་དྲག་མཐོང་ཡ་མི་གདའ། དེ་རེད། ད་རེད་ད་ལབ་ཡིན་པ། དེ་ནས་གཅིག་དེ་ང་ཚོས་ལྷ་འདྲེ་བཤད་བསྡད་ཡ་ཡོད། བར་ཆད་ཟེར་མཁན་ལྷ་འདྲེ། ད་དེ་ལ་འདྲེ་ཡ་དེ་ལྷ་བུ་བདུད་ལ་ནང་གསེས་རྣམ་པ་གཉིས་ཡོད་རེད། ད་འདིའི་ནང་ལོགས་ནས་གཙོ་བོ་ལྷ་འདྲེ་གི་སྐོར་དུ་བཤད་ཡོང་གི་འདུག་ལྷ་འདྲེ་སྐོར་དུ་རེད། དེ་གཉིས་པ་ལྷ་བུ་ནི། མ་རིག་བདག་འཛིན་རྟོག་པའི་རྩ་བ་ལས། སྐྱེས་བུ་དུག་གསུམ་ལས་བྱུང་གནོད་པའི་བདུད། འཛིན་པའི་བདུད་སྤོང་དབྱེར་མེད་ཆོས་ཀྱི་དབྱིངས། མཁའ་ལྟར་རྣམ་དག་ཡོན་ཏན་སྟོབས་ཀྱི་མཆོག་གསུངས། ད་འདི་རྩ་ཚིག་དྲན་ནས་དོན་དག་རྡོག་རྡོག་བོ་དེ། མདོ་དང་མདོ་གི་དགོངས་པ་རེད། དེ་མདོ་གི་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་བཤད་ཡོད་རེད། ཉེས་པ་ཇི་སྙེད་ཐམས་ཅད་དང་སྡིག་པ་རྣམ་པ་སྣ་ཚོགས་པ་ག་རེ་ཡིན་ནའི་དེ་ཚོ་ཡོངས་རྫོགས་ཐམས་ཅད་བདག་ཏུ་འཛིན་པ་ལ་བརྟེན་ནས་བྱུང་བ་ཞེས་བཤད་བསྡད་ཀྱི་རེད། ད་འདི་ནང་ནས་ཡང་གཙོ་བོ་དེ་ཚོའི་ད་ལས་དེ་ཉོན་མོངས་སྐོར་ལ་སོགས་པ་ཚང་མ་ཐམས་ཅད་དེ་ཟེར་བའི་སྟོབས་ཀྱི་མཆོག་ཅེས་པ་དེ། དེ་སོང་། ད་ཕྱི་རོལ་གྱི་ད་དེ་འབྲེལ་བ་དེ་རེད། ཕྱི་རོལ་གྱི་རྐྱེན་ཉོན་མོངས་པ་དང་བར་ཆད་ལ་སོགས་པ་གང་སོང་ཡང་ཕྱི་རོལ་གྱི་རྐྱེན་ལ་བརྟེན་ནས་ཉོན་མོངས་པ་ཡིན་ན་འདྲ་བར་ཆད་ཡིན་ན་འདྲ་གང་སོང་། ད་དེ་ནས་རང་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་ལས་བྱུང་རེད་ལབ་དེ། ད་འདི་ན་ནི་རྩ་རི་རླུང་སེམས་ཚོགས་པ་ལ་ད་རེད། གཏི་མུག་གི་རྩ་ལ་རླུང་སེམས་ཚོགས་པ་ལ་བརྟེན་ནས་ཡོང་གི་རེད་ཟེར་དེ་འདྲ་ཞེས་བཤད་ད་ལེ། དེ་རེད། ད་འདི་དེ་ནི་དུས་རྒྱུན་མདོ་ནང་ནས་བཤད་བསྡད་དུས་དེ་ནི་རང་གི་སེམས་བདག་འཛིན་གྱི་རྨོངས་པ་ཡོད་པའི་རྒྱུ་རྐྱེན་ལ་བརྟེན་ནས་ཕྱི་རོལ་ལ་སྣང་འགྲོ་གི་རེད་ཟེར་ཡ་དེ་བཤད་བསྡད་ར། ད་ལྟ་འདི་གནས་སྐབས་སུ་ལ་དེ་ནི། ད་ལྟ་དུག་གསུམ་གྱི་སྐྱེས་བུ་རྩ་ལ་བརྟེན་ནས་རྩ་ཡི་ནང་ནས་རླུང་སེམས་ཚོགས་པ་མ་འདྲ་བ་ལ་བརྟེན་ནས་སྣང་འགྲོ་ལབ་ད་ལེ། འདི་གསང་སྔགས་ཀྱི་སྐད་ཆ་རེད། གསང་སྔགས་བླ་མེད་ཀྱི་སྐད་ཆ་རེད། དེ་རེད། ད་ལྟ་དཔེར་ན་ལོ་རྒྱུས་ནང་ནས་ཡོད་པའི་དེ་ནི་མི་ལ་རས་པའི་བྲག་སྲིན་མོ་མཐོང་ཡག་དེ་ཡང་། དེ་ནས་ད་ལྟ་གང་ཡིན་གོ། བྲག་སྲིན་མོ་མཐོང་ཡག་དེ་ཡང་། དེ་ནས་ལས་རླུང་གཏུམ་མོ་ལ་རེག་ཡོང་དུས་སུ་ལ་བརྟེན་སྣང་བ་དེ་ཤར་ཡོང་རེད་ཟེར་བཤད་ཀྱི་འདུག་བ། འོ་དེ་ཚོ་ཐམས་ཅད་རྩ་ཡི་གི་འགྲོ་སྟངས་ལ་བརྟེན་ནས་བཤད་དེ། འདི་གསང་སྔགས་བཤད་སྟངས་རེད་ད། དེ་ནས་ད་ལྟ་འདི་གཏུམ་མོ་གི་རྩ་ཟེར་འདི་ན་ད་གཙོ་བོ་དེ་ནས་རྩ་ལ་དབུ་རྐྱང་རོ་གསུམ་ཡོད་ར། དབུ་རྐྱང་རོ་གསུམ་གི་དེའི་གི་རྩ་གི་ལས་འཕྲོས་པའི་གི་སྤྱིར་བཏང་རྩ་ཡི་གི་རིགས་ཆེན་པོ་གསུམ་ཡོད་རེད། མིའི་ལུས་ལ་རྩ་ཡི་རིགས་ཆེན་པོ་གསུམ་ཡོད་རེད། རྩ་ཡི་སྡེ་ཚན་མ་འདྲ་བ་རིགས་ཆེན་པོ་གསུམ་ཡོད་རེད། དེའི་གི་སྐད་ཆ་བཤད་ད་ལེ་མ་གཏོགས། དེ་ནས་ཞིབ་ཅིང་ཕྲ་བ་དེ་ཕར་ཟེར་ཡོང་པའི་གནས་སྐབས་སུ་ལ། དེ་ནས་ད་ལྟ་ད་གཡས་བརྐྱང་མ་དང་གཡོན་རོལ་མ་དེ་སོགས་ལས་གྱེས་པ་ཟེར་ནས་བརྩི་དུས། དེ་ནས་རྩ་24་དང་རྩ་32་སུ་བཤད་རེད་བ། དེ་ལ་བརྟེན་ནས་དེ་ནས་ཡུལ་24་གི་དཔའ་བོ་མཁའ་འགྲོ་དང་གནས་32་གི་དེ་ནས་དཔའ་བོ་དང་མཁའ་འགྲོ་མ་དང་དེ་ཚོའི་སྐོར་དེ་ཚོ་ཐམས་ཅད་པས་བཅུག་མ་རེད་ད། གཅིག་དེ་ན་དེ་བཤད་འདུག་གོ། གསང་སྔགས་གནས་སྐབས་སུ་ལ་དེ་ཚོ་ཚང་མ་བཤད་འདུག་གོ་རོ། ད་དེ་ལ་རླུང་སེམས་འདུས་སྟངས་རེད་ལ་ད། དེ་འདུས་ད་འདྲི་སེ་འདུས་ནས་བཞག་གོ་རེད། རླུང་སེམས་ཚོགས་པ་རྟེན་འབྲེལ་གྱིས་བཞག་ཡོང་། ད་འདི་རིགས་གསུམ་ཚུར་བསྡུ་དུས་རིགས་གསུམ་བསྡུ་ཤོག་དུས་རིགས་གསུམ་བསྡུ་ཤོག་དུས། དེ་ནས་ཕོ་གདོན་དང་མོ་གདོན་དང་ཀླུ་གདོན་རྣམ་པ་གསུམ་ནང་འདུ་ཡོད་རེད། གདོན་དེ་དེ་འདྲ་རྣམ་པ་གསུམ་འདུ་ཡོད་རེད། ལྷ་དང་ཀླུ་དང་འདྲེ་གདོན་འབྱུང་པོ་གང་འདྲ་ཞིག་ཡིན་པ་ཡིན་ནའི་ཡང་ན་ཕོ་གདོན་ཡང་ན་མོ་གདོན་ཡང་ན་ཀླུ་གདོན། འདི་མ་ནིང་རེད། ཀླུ་གདོན་དེ། ངོ་བོ་གསུམ་དུ་སྣང་བ་ཡིན་གསུངས་འདུག་ལེ། དེ་ད་དེ་ནི་རྩ་ཀ་ལུས་ཀྱི་རྩ་ལ་བརྟེན་ནས་ཚུར་སྣང་སྟངས་རེད། དེ་ཀླུ་གདོན་གསུམ་དུ་སྣང་བ་ཡིན། དེ་ཡང་ད་དེ་ཞིབ་ཕྲ་ཙམ་ཚོ་བཤད་ར། དེ་ཡང་རང་དེ་ནི་ད་འདི་ཅིག་དེ་རེད་དོ། ཅི་ལྟར་སྣང་བ་འདི་དག་ཐམས་ཅད་འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། འདི་ཚོ་སྣང་བ་འདི་ཚོ་ཐམས་ཅད་ལྟ་ས་དེ་ནི་སྣང་མཁན་གང་ཟག་ང་རེད། སྣང་མཁན་གང་ཟག་ང་རེད། སྣང་རྒྱུ་གི་དངོས་པོ་དེ་ཕ་རོལ་ལ་དེ་ནི་གཅིག་སྣང་གི་རེད་བ། ཕ་རོལ་ལ་སྣང་བསྡད་པ་ད་སྣང་རྒྱུ་གཅིག་སྣང་བསྡད་པ་དེ་ལ་དེ་ནི་ང་རང་གི་སེམས་ཀྱི་འཛིན་སྟངས་དེ་གཉིས་ཀྱི་མ་འདྲ་བ་སྣང་འགྲོ་འདུག་བ། སྣ་ཚོགས་མ་འདྲ་བ་ད་གཅིག་ལ་ད་ཡིན་པ་གནས་སྐབས་སུ་ལ་མ་འདྲ་བ་གསུམ་དུ་སྣང་འགྲོ་རེད། མ་འདྲ་བ་མང་པོ་སྣང་འགྲོ། ད་དེའི་སྐོར་དུ་འདི་ནས་བཤད་ཡིན། ད་འདི་ལྔ་ལྡན་རེད་བ། ལྔ་ལྡན་དང་སྦྱར་ནས་བཤད་ཡིན་ད། དེ་ཡང་རང་ཐ་མལ་གྱི་ཟེར། ད་འདི་ཐ་མལ་ཟེར་ཡ་ད་སོ་སྐྱེ་ཐ་མལ་བ་ཟེར་ཡ་དེ་ག་རང་ཚིག་དེ་རེད། དེ་ཐ་མལ་གྱི་རྣམ་རྟོག་ད་ནི་དུག་གསུམ་རང་ཁ་མར་ཟེར་བའི་གནས་སྐབས་སུ་ལ་དུག་གསུམ་དེ་ཆག་གྲ་མ་ཆག་ཟོར་མ་ཉམས། ད་ཁོ་རང་ད་ཁྱོན་ནས་ཁ་སྣོན་མ་ཟད་ནས་ད་ཏག་ཏག་གནས་བསྡད་པའི་དེ་སྐད་ཆ་རེད་བ། དེ་ཡིན་དུས་རྣམ་རྟོག་དུག་གསུམ་རང་ཁ་མར་ཡོད་པའི་དུས་ན། རང་ཁ་མར་ཡོད་པ་ད་ཁོ་རང་དེ་མ་དེ་ད་མགོ་གནོན་རྩ་བ་ནས་གཉེན་པོ་གིས་མ་བཅོམ་པའི་གནས་སྐབས་སུ་ལ། དེའི་རང་གཟུགས་ཟེར་ང་རང་གི་སེམས་རྒྱུད་ལ་རང་ད་ཉོན་མོངས་ཡོད་པ་དེའི་གི་རང་གཟུགས། ཕྱི་རོལ་ལ་ལྷ་འདྲེ་ཡང་གནོད་བྱེད་གདོན་བགེགས་དེ་ཚོ་ཐམས་ཅད་དངོས་སུ་ཆགས་བསྡད་ཡོད་རེད་ཟེར་ད། ད་ལྟ་ང་རང་གི་ཉོན་མོངས་དེ་ཚོ་ཐམས་ཅད་གང་ཡང་མ་ཟད་མ་ཐུབ་ནས། ང་རང་ལ་སྔ་མ་ག་རེ་ཡོད་པ་དེ་ད་ག་རང་ཉོན་མོངས་ཀྱི་འཁྲུལ་པ་དེ་ཡོད་བསྡད་པའི་གནས་སྐབས་སུ་ལ་གནོད་བྱེད་ལྷ་འདྲེ་དེ་ཡང་ད་ག་རང་དུ་ཡོད་རེད་ཟེར། དེའི་རང་གཟུགས་ལྷ་འདྲེ་ཡང་གནོད་བྱེད་ཀྱི་གདོན་བགེགས་སུ་ཡོད་ལ་ཟེར་དེ་བཤད་པ་རེད། ད་དེ་ནས་ལྔ་ལྡན་ལ་ཡར་རྒྱག་ཡོང་པའི་གནས་སྐབས་སུ་ལ་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དང་པོ་བླ་མ་འདི་ནས་ཞུས། དེ་ནས་དེ་ལ་བྱམས་པ་དང་དེ་ལ་དེ་ནས་ཉམས་ལེན་བྱས་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ཁ་སང་ལྔ་ལྡན་གྱི་དང་པོ་བཤད་དེ་དེ་ལ་བློ་སྦྱོང་བའི་དུས་ན། དེ་ལྷ་འདྲེ་ཟེར་ཡ་དེ་ག་རེ་ཆགས་འདུག་ཟེར་ན་དྲིན་ཅན་ཕ་མ་རེད། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་ཕ་མ་མ་བསད་པའི་གཅིག་ཀྱང་མེད་ལ། ཕ་མ་བསད་པའི་དུས་ནས་དེ་ནས་བཀའ་དྲིན་ཅན་གྱི་དྲིན་ཅན་ཤ་སྟག་ཡིན་ཟེར་ཡ་དེ་ཆགས་རེད་བ། ལྷ་འདྲེ་དྲིན་ཅན་གྱི་ཕ་མ་ལ་ཆགས་བསྡད་ཡོད་རེད་ཟེར་དེ། ད་དེ་ཚ་ནི་ལྔ་ལྡན་གྱི་ནང་ལོགས་ནས་ད་ནི་ཉམས་ལེན་དེ་ལྷ་བསྒོམ་པ་ཡོད་པ་དེ་བཤད་རེད། དེ་ཡང་རང་སྨིན་བྱེད་ལ་རང་ལ་རྒྱུད་ཡོངས་སུ་སྨིན་བྱེད་ཀྱི་བུམ་པའི་དབང་ཐོབ། བུམ་དབང། དེ་དབང་བཞི་གི་ནང་དུ་ནི་བུམ་དབང་དང་པོ་དེ་རེད་ལས། དེའི་གི་ཕུང་པོ་ལྔ་པོ་དེ་དེ་ནི་རིགས་ལྔ་ཡབ་ཡུམ་ལ་ངོ་སྤྲད་ནས་བཟོ་དགོས་འགྲོ་གི་རེད་བ། དེ་ཡིན་དུས་བུམ་པའི་དབང་ཐོབ་ནས་དེ་ནི་གྲོལ་བྱེད་ཀྱི་ད་རང་རྒྱུད་ཉོན་མོངས་རྒྱུད་ཉོན་མོངས་ལས་གྲོལ་བྱེད་ལ་བསྐྱེད་རིམ་བཤད་ཀྱི་རེད་བ། བསྐྱེད་པའི་རིམ་པ་དེ་བཤད་ཀྱི་རེད་བ། དེ་རྐྱང་ལས་ལབ་བཟོས་པའི་དུས་ན་ནི་ལྷ་འདྲེ་དེ་ཡི་དམ་གྱི་ལྷ་ལ་ཡོད་རེད། གང་ཟེར་ང་ཚོ་ཁྱད་གསོད་གསུམ་བཤད་འདུག་གོ། ཁྱད་གསོད་གསུམ་བཤད་བསྡད་པའི་གནས་སྐབས་སུ་སྣང་བ་ལྷ་ལབ་གོ། གྲགས་པ་སྔགས་ལབ་གོ། དྲན་རྟོག་ཡེ་ཤེས་ཀྱི་རོལ་པ་ལབ་གོ། དྲན་རྟོག་ཡེ་ཤེས་ཀྱི་རོལ་པ་ཟེར་དེ་ཡ་དེ་ཕྱག་ཆེན་ལྔ་ལྡན་གྱི་ནང་ལོགས་ནས་ཕྱག་ཆེན་གྱི་དངོས་གཞི་ཕྱག་ཆེན་གྱི་ཉམས་ལེན་དེ་རེད་ད། ཨེ་རེད། དེ་དུས་ད་ལྟ་འདི་བུམ་དབང་ཐོབ་ནས་དེ་སྒོམ་དགོས་ར། དེ་ལྷ་འདྲེ་ཅིག་ཡི་དམ་གྱི་ལྷ་ཡོད་ལ་ཟེར། ད་ཡང་རྫོགས་རིམ་ཟེར། ད་འདི་ནང་ལོགས་ནས་ཡང་ད་ས་ལྔ་ལྡན་གྱི་ནང་ལོགས་ས་ཆེན་ཐོབ་རང་རྫོགས་རིམ་གྱི་སྙིང་པོ་མི་དགོས། འོ་ད་ལྟ་བླ་མ་རྣལ་འབྱོར་རེད་ད་ལས། ད་དེ་དེ་ནས་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་ད་དྲང་མོ་ཡིན་ལབ་སོང་ནས། དེ་དུས་རང་རྫོགས་རིམ་གྱི་སྙིང་པོ་དེ་ནི་མོས་གུས་གཙོ་བོར་ཟེར་བའི་དུས་ན་ནི་མོས་གུས་གཙོ་བོ་ཟེར་ནས་སྣང་སྲིད་ལྷར་ཤར་དགོས་རེད་ལས། དེ་ཟེར་བའི་དུས་ན་ནི་ལྷ་འདྲེ་བླ་མ་སྐུ་གསུམ་གྱི་རང་བཞིན་དུ་ཡོད་ལ་ལབ་དེ། སྣང་སྲིད་ལྷ་འདྲེ་ཡོངས་རྫོགས་ཐམས་ཅད་བླ་མ་སྐུ་གསུམ་གྱི་རང་བཞིན་ཟེར། ད་དེ་ནི་དང་པོ་ད་རེ་ད་ཅི་དེ་ནི་ཁ་ཚང་རེད་བ་ད། བླ་མ་རྣལ་འབྱོར་བསྒོམ་པའི་གནས་སྐབས་སུ་ལ་རང་གི་སྙིང་གི་དཀྱིལ་དུ་བླ་མ་རང་བསྒོམས་ནས་བཞག་བཞག་ནས་འགྲིག་གི་འདུག་བ། དེ་ཡིན་ན་ཡང་དེ་ནི་སྣང་སྲིད་ཡོངས་རྫོགས་ཐམས་ཅད་བླ་མ་སྐུ་གསུམ་གྱི་རང་བཞིན་དུ་མཐོང་དགོས་ཀྱི་རེད་མ་གཏོགས། གལ་སྲིད་སྣང་སྲིད་བླ་མ་སྐུ་གསུམ་གྱི་རང་བཞིན་དུ་མ་མཐོང་བ་ཡིན་ན། དེ་ནི་མོས་གུས་མཐར་ཕྱིན་པ་ཐོབ་གི་མ་རེད། མོས་གུས་མཐར་ཕྱིན་པ་མ་སྐྱེས་པ་དེ་ཉིད་ལ་དེ་ནི་རྟོགས་པ་མཐར་ཕྱིན་སྐྱེ་གི་མ་རེད་ཟེར། ཁ་ཚ་བླ་མ་རྣལ་འབྱོར་མ་མཐའ་ཤོག་སུ་དེ་བཞག་སོང་བ། ད་དེའི་དོན་དག་རེད། དེ་འདྲའི་ཞིག་ཤར་ཡོང་པའི་གནས་སྐབས་སུ་ལ་སྣང་བ་ཐམས་ཅད་ལྷ་སྐུ་རེད་འདུག་ལྷ་འདྲེ་དེ་བླ་མ་སྐུ་གསུམ་གྱི་རང་བཞིན་དུ་ཤར་འགྲོ་གི་རེད་ཟེར། སྣང་བ་དེའི་གི་ངོ་བོ་སྟོང་ཉིད་ཀྱི་ཆ་དེ་ནི་ཆོས་སྐུ་རེད་ད་ལས། སྣང་བའི་ཆ་དེ་ལོངས་སྐུ་རེད་ད་ལས། མེད་ཀྱི་དེ་སྣང་བ་དེའི་གི་ཟད་ལས་ཀྱི་ཆ་དེ་སྤྲུལ་སྐུ་རེད་ད་ལས། དོན་སྤྲུལ་སྐུ་གསུམ་གྱི་རོལ་པ་ལ་ཤར་རེད། ལྷ་འདྲེ་དེའི་གི་ངོ་བོ་སྟོང་ཉིད་དེ་ཆོས་སྐུ། ལྷ་འདྲེ་ལ་སྣང་བའི་ཆ་དེ་ལོངས་སྐུ། དེའི་གི་དེ་ནས་དགེ་སྡིག་གི་ཟེར་ན་འདྲ་བཟང་ངན་གྱི་ལས་བྱེད་པ་དེ་སྤྲུལ་སྐུ། འོ་དེ་འདྲའི་རང་བཞིན་གྱི་སྣང་གི་ད་ལས། དེའི་ནང་དུ་ནི་རང་བཞིན་དུ་ཡོད་པ་ཡིན་ལ་ཟེར་དེ་རེད་ད། ད་རང་དེ་ནི་སྨིན་བྱེད་རང་གི་ད་གསང་སྔགས་རེད་ད། གསང་སྔགས་ཀྱི་ནང་ནས་བླ་མེད་རེད་ད་ལས། སྨིན་བྱེད་དབང་བཞི་ཐོབ་ནས་སུ་དབང་བཞི་པ་ཐོབ་རེད་ད། ད་དེ་བར་ད་གཞན་དག་རེད་བ། དེ་ནི་གཙོ་བོ་དབང་བཞི་དབང་ཐ་མ་དེ་རེད། ཐོབ་ནས་དེ་ནི་གྲོལ་བྱེད་ཕྱག་རྒྱ་ཆེན་པོ་ཕྱག་ཆེན་གྱི་དངོས་གཞི་སྒོམ་ཡ་དེ་རེད། ཉམས་སུ་ལེན་པ་དུས་ན་ལྷ་འདྲེ་དེ་ལྷན་སྐྱེས་རང་བྱུང་གི་ཡེ་ཤེས་སུ་ཡོད་པ་ཡིན་ཏེ། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་པ་བཤད་ཚར་རོ། དེའི་རིགས་དེ་ལྷ་འདྲེ་དེ་ལྷན་སྐྱེས་ཡེ་ཤེས་སུ་ཡོད་པ་དེ། དེ་འདྲ་ཞིག་བརྟགས་ཡོང་པའི་གནས་སྐབས་སུ་ལ་སའི་ལྷ་འདྲེ་ཟེར་ཡ་དེ་ནང་གི་སེམས་ཀྱི་ཟད་ལས་ཀྱི་ཇི་ལྟ་བ་བཞིན་དུ་ཕྱི་རོལ་ལ་ཡང་དེ་བཞིན་དུ་སྣང་འགྲོ་རེད། དེ་ནས་ནང་གི་སེམས་ཀྱི་ཟད་པ་ཇི་ལྟ་བ་བཞིན་ཕྱི་རོལ་གྱི་སྣང་བ་ཡང་དེ་སྣང་བ་ཡིན་པས་དེ་རེད། ད་འདི་འདྲ་ཞིག་ང་བརྟགས་ཡོང་པའི་གནས་སྐབས་སུ་ད་དེང་སང་དེ་ནས་ང་ཚོ་སྤྱིར་དེ་ནས་ཤེས་ཡོན་པ་དང་ལྷག་པར་དུ་བླ་མ་གྲྭ་པ་ཡོན་པོ། བལྟས་ཚེ་དེ་ནས་ཤེས་ཡོན་དུ་ཡོད་ཟེར་མཁན་དེ་ཚོ་གི་དེ་ནས་བས་ཅིག་ ད་ནི་ཡོངས་རྫོགས་ཐམས་ཅད་དགྲར་མཐོང་འདུག་གི་ད་ལེ། དེ་ནས་སྣང་བ་དགྲ་ལ་ལངས་འདུག་ད་སྣང་བ་དགྲ་ལངས། སྣང་བ་དགྲ་ལ་ལངས་འདུག་ཡ་དེ་ཚོ་ཡོངས་རྫོགས་ཐམས་ཅད་ངས་ནི་རྐྱེན་འདི་ལ་བརྟེན་ཡོད་ཟེར་དུ་བསམ་འདུག་དེ་དབང་དེ་མང་པོ་བསྐུར་འདུག་དུས་བུམ་དབང་དེ་ཅིག་ཧ་ལམ་ཧ་ལམ་དེ་ཅིག་ཐོབ་མདོག་མེད་འགྲོ་ཅིག་ཟུར་ཁ་ཁ་འགྲོ། དེའི་དམ་ཚིག་ཉམས་ཁོ་སོར་དེའི་དམ་ཚིག་ཉམས་དུས་སྣང་སྲིད་དགྲ་ལངས་ཡོང་རེད་ཁོ་དེ། དེ་གི་དབང་ཐོབ་ནས་དེ་རིམ་པའི་གནས་སྐབས་སུ་ལ་བསྐྱེད་རིམ་སྒོམ་དུས་སྣང་སྲིད་ཐམས་ཅད་ལྷ་ལྟར་ཡི་དམ་གྱི་ལྷ་ཡི་དཀྱིལ་འཁོར་དུ་འདུག་བ། དེ་ལས་འགལ་བ་དམ་ཉམས་དུས་དེ་ལས་འགལ་ཡོང་བ། དེ་འདྲ་དེ་ཆགས་མི་འགྲོ་ངས་དྲན་གྱིན་འདུག་དེ་རོ་ཡ་ཚེ་ཚེ་ལྟ་བ་ཡི་ཕྱི་རོལ་གྱི་སྣང་བ་ལྟར་སྣང་བས་ན། སྣང་བ་དེ་ཚོ་ཐམས་ཅད་རང་གི་སེམས་ཀྱི་བསམ་པ་རང་སོགས་ཕྱི་རོལ་སྣང་བ་ཟེར་བ་དངོས་པོ་གང་མིན་ན་ཡང་སེམས་ཀྱི་བག་ཆགས་ཨ་འཐས་རེད་འདུག་དུས་ཕྱི་རོལ་གྱི་སྣང་སྲིད་ལྷ་འདྲེ་ཐམས་ཅད་སྣང་འདུག་ཡོད་རེད་ཟེར་རེད། དེ་རང་སོ་བསམ་པ་རང་སོ་ཟེར་བ་ཡིན་ཟེར་དེ་ལ་མིང་ལ་འདི་འགྲོ་མགོན་པོ་སྐད་ཆ་བཤད་སྟངས་ཤིག་རེད། ཆོས་ཡུག་བསམ་པ་རང་གཟུགས་ཡོད་རེད་དེ་ལ། ད་སེམས་ཕར་བསམ་སེམས་བསམ་དེ་ལ་དེ་གཟུགས་སུ་ཕྱི་ལོགས་ལ་སྣང་སོང་བ་མ་གཏོགས་པ་གི་གཞན་དག་མེད་པའི་སྐད་ཆ་རེད་དེ་ཟེར་བ་ཡིན། ད་དེ་མ་ཡིན་པའི་ཟེར་རང་གི་སེམས་ཕྱི་རོལ་དུ་སྣང་བ་བསམ་པ་རང་གཟུགས་དེ་མ་ཡིན་པའི་ཕྱི་རོལ་ན་སྣོད་བཅུད་འཚེ་བར་བྱེད་པ་དོན་དམ་དུ་ཡོད་མི་སྲིད་ཀྱང་ཟེར་ཏེ་དོན་དམ་པའི་གནས་སྟངས་སྟེང་ན་མེད་པ་རེད་དེ་རེད་ད། བདེན་པ་རྣམ་པ་གཉིས་ཀྱི་ནི་དོན་དམ་དུ་ཡོད་མི་སྲིད་ཀྱང་། ཡིན་ན་ཡང་ད་ཀུན་རྫོབ་འཁྲུལ་པ་གཞིར་བཞག་བྱེད་པའི་གནས་སྐབས་སུ་ལ་དེ་ཚང་མ་ཡོད་པ་རེད། མཐོ་སྲིད་རྩེ་ནས་དམའ་གནས་ཁང་བར་གྱི་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཚང་མ་ཡོད་པ་རེད་དེ་རེད། འོ་དེ་ཡིན་དུ་མི་སྲིད་ཀྱང་སེམས་ཅན་ཐམས་ཅད་ཀྱི་རང་སེམས། དེ་ནས་མི་སྲིད་ཀྱང་ནི་སེམས་ཅན་ཐམས་ཅད་ཀྱི་རང་སེམས་ཁམས་རང་བཞིན་རྣམ་དག་ཡིན་པ་མ་རིག་ཀྱང་ཟེར། སེམས་ཅན་ཐམས་ཅད་ཀྱི་ད་འདི་དེ་ནི་བདེ་གཤེགས་སྙིང་པོའི་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཏེ་བདེ་གཤེགས་སྙིང་པོ་མ་ཡིན་མེད་པའི་གི་སེམས་ཅན་ཞིག་ཤེས་བྱ་ལ་སྲིད་ཀྱི་མ་རེད་ཟེར། བཀའ་བརྒྱུད་པའི་ཁྲིད་དུ་བཤད་འདུག་དེའི་དོན་དག་རེད། སེམས་ཅན་ཐམས་ཅད་ཀྱི་རང་སེམས་ཁམས་རང་བཞིན་རྣམ་དག་ཟེར་རང་གི་སེམས་ཉིད་རང་ཁམས་བདེ་བར་གཤེགས་པའི་སྙིང་པོ། དྲི་མ་གི་རྩ་བ་ཉིད་ནས་གོས་མ་མྱོང་བ་རང་བཞིན་གྱི་ཁོ་རང་སྐྱོན་འདི་ནི་གཉེན་པོས་གཙང་མ་བཟོ་འདུག་མ་དགོས་པ་རང་བཞིན་རྣམ་དག་ཡིན་པ་དེ་ད་དེ་ཆགས་དུས་སུ་འདི་བདེ་གཤེགས་སྙིང་པོ་རེད། དེ་ནི་སེམས་ཅན་ཐམས་ཅད་ཀྱིས་དེ་མ་རིག་ཟེར་དེ་ཡང་འདི་སེམས་ཅན་འཁྲུལ་པ་རེད། འཁྲུལ་སྟངས་དེ་བདེ་གཤེགས་སྙིང་པོའི་རང་ངོ་མ་ཤེས་ནས། དེ་ནས་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་གནས་སུ་འཁྲུལ་འགྲོ་གི་རེད་ལ་ཡིན་པ་མ་རིག་རྐྱེན་ཟེར། ད་སེམས་ཅན་དེ་ནས་ཚོར་དང་འཁྲུལ་སྟངས་དེ་དེ་འདྲ་ཞིག་འཁྲུལ་བ་རེད་མ་རིག་རྐྱེན། ད་རང་ངོ་མ་ཤེས་ཏེ་བདེ་གཤེགས་སྙིང་པོའི་རང་ངོ་མ་ཤེས་ནས་མ་རིག་འདི་དེས་མ་རིག་པ་དབང་གིས་ང་དང་བདག་ཏུ་བཟུང་རོ། ང་དང་ང་ཡི་འཛིན་ར་བདག་ཏུ་བཟུང་། ང་དང་བདག་ཏུ་བཟུང་། དེ་ནས་གཟུང་འཛིན་རྟོག་པ་འཁྲུལ་པས་ཟེར་ཏེ་དེ་ནས་སུ་བཟུང་བའི་ཡང་ནང་འཛིན་པ་དེ་ཚོ་གི་འཁྲུལ་པས་ན་དེ་རྩ་བ་ཉོན་མོངས་པ་གཅིག་ད་གཟུང་འཛིན་གཉིས་སུ་སྣང་ར། གཟུང་བ་དེ་ཡུལ་ཟེར། འཛིན་པ་དེ་ཡུལ་ཅན་གྱི་ཤེས་པ་ཟེར། དེ་གི་རྟོག་པ་འཁྲུལ་པ་ག་དེ་ནས་གཟུང་འཛིན་གཉིས་སྣང་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ། ཆགས་སྡང་གི་བློ་ལ་བརྟེན་ནས་དེ་ནས་རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་ཡ་དེ་ཚང་མ་ཡིན་དགོས་རེད། དེ་རེད། འོ་འཁྲུལ་པའི་རྩ་བ་ཉོན་མོངས་པ་གཅིག་རྩ་བ་ཉོན་མོངས་པ་སྐྱེས་པ་དེའི་སྒོ་ནས་བསླངས་ཏེ་དེ་ནི་དགེ་བའི་ལས་དང་མི་དགེ་བ་ཟག་བཅས་དགེ་བ་དང་མི་དགེ་བ་ཟེར་ཡ་དེ་སྐྱེས་ར། དེའི་མི་དགེ་བ་ལས་དེ་སྐྱེས་ནས་འགྲུབ། དེའི་གི་ལས་དགེ་མི་དགེ་དེའི་གི་རྐྱེན་ལ་བརྟེན་ནས་དེ་ནི་འགྲོ་བ་རིགས་དྲུག་ཟེར་ཡ་དེ་སྣང་ངོ་ར། འགྲོ་བ་འགྲོ་འབྲས་བུ། ད་ལྟ་དེ་ནི་དེ་ལས་དགེ་མི་དགེ་སྐྱེས་པ་དེ་རྒྱུ་ཟེར། རྒྱུ་དེའི་གི་འགྲོ་བ་འབྲས་བུ་དེ་འགྲོ་བ་རིགས་དྲུག་ར། འབྲས་བུ་རིགས་དྲུག་གི་འཁོར་བ་དེ་ནི་མེད་བཞིན་དུ་སྣང་བ། དྲུག་དེ་འཁོར་བ་དེ་ཡོད་མ་དེ་ཡིན་ན་མེད་བཞིན་དུ་སྣང་བ་རེད། དེ་ཙམ་དུ་དེ་སྣང་བསྡད་པ་དེ་ད་མདོར་ན་ང་ཚོ་ལ་འགྲོ་བ་རིགས་དྲུག་གི་སྣང་བ་ཡོད་པ་དེ་སྲིད་དུ་ལྷ་འདྲེ་ཡོད་རེད་ཟེར། ད་འཁྲུལ་སྟངས་དེ་བདེ་གཤེགས་སྙིང་པོའི་རང་ངོ་མ་ཤེས་ནས་ཉོན་མོངས་སྐྱེ། ཉོན་མོངས་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་འཁོར་བའི་སྣང་བ་འབྱུང་འདུག་བ། འོ་ད་དེའི་གི་འབྱུང་བར་དེ་ཉིད་ལ་དེ་ནས་ཡོད་ད་རིགས་པ་ག་བཏང་ནས་ག་ཚོད་བཤད་ཀྱང་མ་བཤད་ཀྱང་འདྲ། དོན་དུ་ང་ཚོས་ད་ལྟ་ཀ་བུམ་སྣང་བ་ནང་གི་ལྷ་འདྲེ་ཡང་ཡོད་རེད་ལབ་རེད། དེ་རེད་ད། མི་གཞན་རྣམས་དེ་དང་དུ་གནོད་བྱེད་དེ་ཉིད་ཀྱང་དེ་ཉིད་ཀྱང་། དེ་ནས་ཚེ་འཁོར་བ་ཐོག་མ་མེད་པ་ཚེ་ནི་ཡོད་དུ་ཡོད་རེད་ཟེར་ནས་དེ་ལྟ་བུ་དེ་ལྟ་དེ་ཙམ་དུ་གནོད་བྱེད་དེ་ཉིད་ཀྱང་ཡོད། ཡོད་པ་མ་ཚད་པ་གི་ཡང་དེ་ཕ་མ་ཡང་རེད། ཕ་མ་རང་བཞིན་ཞིག་རེད། དེ་ཉིད་ཀྱང་ཚེ་ཐོག་མ་མེད་པ་ནས་ཀྱི་རང་གི་མ་ཡིན་ཞིང་མ་དེ་རྣམས་ད་ཡིན་གྱི་མ་ཡིན་ན་ཡང་དེ་ནས་ཨ་མ་སྨྱོ་འདུག་སྤུ་གུ་གདོང་འདུག་དོ། དེ་ནང་བཞིན་བྱས་ནས་དེ་ནས་ལས་ངན་གྱི་དབང་གིས་སྨྱོ་ཡོང་དུས་དེ་ནས་ད་ལྟ་ལྷ་འདྲེ་ལ་སྣང་ནས་ང་ཚོ་གནོད་ཀྱི་འདུག་རེད་ཟེར་རེད། ཚེ་ཐོག་མ་མེད་པ་ནས་ཀྱི་མ་ཡིན་ཞིང་མ་དེ་རྣམས་ལས་ངན་པའི་དབང་གིས་མ་དེ་དག་ཐམས་ཅད་ལས་ངན་དབང་གིས་དེ་སྡུག་བསྔལ་ཞིང་སྡུག་བསྔལ་ཆགས། སྡུག་བསྔལ་ཞིང་དཀའ་ལས་འཕྲད། དེ་ནས་སེམས་པ་སྨྱོ་བ་དང་འདྲ་བར་སེམས་ཅན་ཐམས་ཅད་ལ་གནོད་པ་མི་བཟད་པ་རང་དབང་མེད་ལ་ཟེར། ད་ལྟ། ཀུན་པར་སྤྱོད་འཇུག་ནང་ནས་བྲིས་འདུག་བ། ཀུན་པར་སྤྱོད་འཇུག་ནང་ལ། ཀུན་པར་སྤྱོད་འཇུག་ནང་གང་བྲིས་ཡོད་ཟེར་དུས་ནཱ་ལེནྡྲ་གི་མཁན་པོ་རྒྱལ་འབྱུང་ཟེར་བ་ཞིག་གིས་དཀོར་ཟོས་པའི་རྒྱུ་མཚན་ལ་བརྟེན་ནས་འདྲེ་ལུས་བླངས་རོ། དེ་རྗེས་མ་སེམས་ཅན་ཚང་མ་གནོད་ཀྱི་འདུག་ཡོད་དུས་ལུང་པ་དེ་ནི་ཟམ་པ་རྣལ་འབྱོར་པ་ཟེར་བ་ཞིག་སྒོམ་བརྒྱབ་བསྡད་ནས་ཁོ་ད་ནི་གནོད་ཀྱི་ལ་སླེབས་དུས་དོན་གྱི་བ་དེ་རྒྱལ་གདོང་རེད། དེ་ནི་ཁྱོད་རང་དེ་འདྲ་སྡེ་སྣོད་ཤེས་མཁན་ཞིག་གི་གང་ཟག་གི་སེམས་ཅན་ལ་གནོད་ཀྱི་གང་འདྲ་ཞིག་འགྲོ་འདུག་ལབ་དུས་ལས་ངན་པའི་དབང་གིས་ང་ལ་གནོད་མི་བྱེད་པའི་རང་དབང་ཁྱོན་ནས་མི་འདུག་ལབ་འདུག་རང་བཞིན་གྱིས་ཁོ་རང་དེ་མ་ཟད་རང་ཟད་ཆགས་འགྲོ་གི་རེད། དེ་རེད། གནོད་པ་མི་བཟད་པ་རང་དབང་མེད་ལ་ཟེར། ད་ལྟ་ལྷ་འདྲེ་ཐམས་ཅད་དེ་འདྲ་གྱི་ར། དེ་ནས་ང་ཚོས་འབའ་རོམ་བཀའ་བརྒྱུད་ཀྱི་ དེ་ནས་ད་དེང་སང་གི་གནས་སྐབས་སུ་ལ་དེ་ནས་ཆོས་བརྒྱུད་དུ་བཀའ་དྲིན་ཆེན་པོ་དེ་ཚངས་བློ་གྲོས་རིན་ཆེན་ར། དེ་བླ་མ་ཡོད་ནི་མེད་ནི་དེ་གདན་ས་བ་འགའ་ར། ཐོ་གདན་ས་བ་འགའ་རྙོག་དྲ་རྐྱང་རྐྱང་བཤད། ཁ་མཆུ་རྐྱང་རྐྱང་རྐྱང་ནས་དེ་ཁོང་སྔོན་མ་གི་ལས་ངན་པ་བག་ཆགས་ཀྱི་ཐ་མ་ནས་གཅིག་རེད་སོང་། བཤད་དེར་ཟེར། སྐྱོ་བ་ཚོ་བླ་རྒན་དེ་ཚོ་བཤད་བསྡད་ཡ་ཡོད་རེད། ང་ཚོ་མཐོ་རིས་མི་ལ་ཡང་ད་དེ་འདྲ་ལས་དབང་མེད་པ་དབང་མེད་དུ་ཤར་བསྡད་ཡ་ཡོད་ནི་དུ་ལྷ་འདྲེ་ལ་བསྡད་ཡོད་རེད་ཡ། དེ་གནོད་པ་མི་ཟ་བ་རང་དབང་མེད་ལ་ཟེར་དེ་དེ་ཆགས་འདུག་ད་ཡང་གནོད་པ་ཟེར། གནོད་པ་ཟེར་བའི་རྣམ་སྨིན་དེ་ཡང་དེ་གནོད་པ་ཟེར་དུས་ཁོ་དེ་ག་ཚོད་འདྲ་གི་མ་རེད། ང་ཚོ་ཟེར་ལས་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་མ་གཏོགས་ཡང་ཁ་ཤས་ཀྱི་དཔེ་ཆ་གི་གནད་དོན་ཟེར་ན་ཡང་ནང་ཆོས་ཀྱི་གོ་བ་ཞེ་དྲག་མེད་མཁན་མི་དེ་ཚོས་ལབ་ནས་ཁོ་ཚོ་ལས་དགེ་སྡིག་ལ་ཡིད་ཆེས་ཡོད་མ་རེད། སྐྱག་གནོད་ཡོང་ནི་ལབ་འདུག་ལྐུགས་པ་ལྐུགས་རྐྱང་རེད་དེ་རེད། དེ་ང་ཚོ་གི་མི་རིགས་ཀྱི་ཁྱད་པར་ཡོད་མ་རེད། དགེ་སྦྱོང་གི་ཁྱད་པར་ཡོད་མ་རེད། ཤེས་མ་ཤེས་ཀྱི་ཁྱད་པར་ཡོད་མ་རེད། ངོ་ལ་དྲི་ནག་ཡོད་ན། ངོ་ལ་ཚོན་རྩི་ག་འདྲ་ཡོད་ན་དེའི་གཟུགས་བརྙན་དེའི་ངོ་ལ་100%ཐམ་པ་ཤར་ཡོང་གི་རེད་མ་རེད་བ། ཡིད་ཆེས་ཡོད་མེད་སྐད་ཆ་ཡོད་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་སེམས་ཀྱི་ངོ་ལ་དགེ་མི་སྡིག་བླང་དོར་ག་རེ་སྣང་བ་ཡོད་པ་ཡིན་ན་དེ་100%ཐམ་པ་ཕི་ན་སྣང་ཡོང་གི་རེད། དེ་གནོད་བྱེད་ལ་ཡང་དེ་ནང་བཞིན་ཆགས་ཡོང་གི་རེད་མ་གཏོགས། གནོད་བྱེད་དེ་ཚོས་ང་ཚོ་ལ་གནོད་བྱེད་དུས་ཁོ་ཡང་ལས་ཀྱི་དེ་ནས་ཁྲིམས་ནས་ཐར་འགྲོ་གི་མ་རེད། ད་ལས་ཀྱི་ཁྲིམས་ནས་ཁྲིམས་ཐག་བཅད་འགྲོ་གི་མ་རེད། ད་ཁོ་དེ་རང་དབང་མེད་ལ་གནོད་པ་བྱས་པའི་རྣམ་སྨིན་གྱིས་ཡང་ངན་སོང་འགྲོ་གི་རེད། ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད། དུས་སྤྱོད་འཇུག་ནི་དེའི་རྒྱུ་མཚན་ལ་བརྟེན་ནས་འོག་ནས་འོག་ཏུ་འགྲོ་བར་འགྱུར་ལབ་ཡོད། ཐབས་ཇེ་ངན་ཇེ་སྡུག་ལ་མ་གཏོགས་སེམས་ཅན་དེ་ཚོ་འགྲོ་ཡག་ཡོད་མ་རེད་ལབ་ནས་མ་བཤད་ཤེས་པ་དེ་ཚོ་མྱོང་ཤེས། དེ་ང་ཚོ་ལ་གནོད་བྱེད་ཀྱི་གནོད་བྱེད་ར་དེ་རེད་མྱོང་ཤེས། མྱོང་ཤེས། འཁོར་བ་དེ་ནི་མཐའ་མེད་དུ་འཁྱམས་པ་ལ་ཟེར། ཁ་ད་ཐོག་མེད་ནས་འཁྱམས་སྟངས་ཟེར་མ་རེད། དེ་མཐའ་མེད་དུ་འཁྱམས་འགྲོ་གི་རེད་ཟེར། འཁྱམས་པ་ལ། དེ་འཁྱམས་འགྲོ་མཁན་གནོད་བྱེད་དེ་ཚོ་ད་འདི་ཚོ་ཐམས་ཅད་གཅིག་པ་རེད། ང་རང་ཡོད་པ་གཞིར་བཞག་པའི་གནས་སྐབས་སུ་གནོད་བྱེད་ལྷ་འདྲེ་ཡོད་རེད། གནོད་བྱེད་ང་རང་མེད་པ་གཞིར་བཞག་པའི་གནས་སྐབས་སུ་ལ་གནོད་བྱེད་ལྷ་འདྲེ་དེ་ཚོ་ཡོད་མ་རེད་གོ། ཡོད་ནི་ཡོད་མཉམ་རེད། མེད་ནི་མེད་མཉམ་རེད་མ་གཏོགས། ང་རང་ཡོད་པ་ལ་100%ཐམ་པ་ཡིད་ཆེས་ཁས་བླངས་དམ་བཅས། དེ་ནས་གནོད་བྱེད་ལྷ་འདྲེ་ཡོད་མ་རེད་ཟེར་ཡ་དེ་ཡང་ལྐུགས་པ་རེད། གནོད་བྱེད་ལྷ་འདྲེ་100%ཐམ་པ་མེད་པ་ལ་ཁས་བླངས། ང་རང་ཡོད་པ་ལ་དམ་བཅའ་ཡ་དེ་ཡང་ལྐུགས་པ་རེད་གོ། དེ་ནས་འཁྲུལ་ཙམ་གྱི་སྣང་ངོ་ལ་ཡོད་པ་ལ་ནི་ཆ་མཉམ་རེད། དོན་དམ་པ་དང་གནས་ལུགས་སྟེང་ནས་མེད་པ་ནི་ཆ་མཉམ་རེད། ཁོ་ལ་དེ་ནི་གཅིག་པ་མ་གཏོགས་ཡོད་མ་རེད། དེ་རེད། འོ་ཡ་འཁྱམས་པ་ལ། དེ་ནི་ད་ཁོ་དེ་འདྲ་ཞིག་ཡོད་མཉམ་ར་བསྟན་དུས་དེ་མགོན་སྐྱབས་བཅའ་བ་མ་རེད། ང་ཚོ་དེ་གཅིག་པ་གཅིག་རྐྱང་རེད། མགོན་སྐྱབས་དང་རེ་ས་གཞན་མེད་པས། སུ་ལ་རེ་ཡ་ད་སྐྱོབ་ཐུབ་ཀྱི་མེད། དེ་བདག་ལ་གནོད་ཅིང་རྣམ་པར་འཚེ་བར་སྣང་བ་དེ་ཉིད་ལམ་དུ་བཏང་ཞིང་། ལམ་གཏོང་ཟེར་དེ་ལམ་དུ་སྦྱོར་ཤོག་རེད་བ། ལམ་དུ་བཏང་ཞིང་། ཅི་སྟེ་ཟེར་ད་བསམ་བློ་འདི་འདྲ་བཏང་དགོས་རེད། གནོད་བྱེད་ལ་ཚིག་པ་ཟ་དགོས་ད་ལེ། དེ་ནས་སྐབས་སུ་ཅི་སྟེ། ཕ་མ་ཡིན་པའི་གནོད་བྱེད་ལ་ཞེ་སྡང་འབྲིང་པ་གཅིག་སོང་ན་ཟེར་ཏེ། ཞེ་སྡང་ད་ཧྲིག་ཧྲིག་འདྲ་བོ་ཞིག་ཞེ་སྡང་ཆེན་པོ་མ་རེད་ད། བཟོད་མི་ཐུབ་པ་དེ་འདྲ་སྐད་ཆ་མ་རེད། སེམས་རྒྱུད་ལ་དེ་ཁྱེད་ཚོ་རྒྱག་པ་མ་རེད་ད། ང་ཚོ་འབྲིང་པ་ཟེར་བ་དེ་འཐེན་བཞག་པ་ནང་བཞིན་ཧྲིག་ངེ་བ་འདྲ་བོ་སེམས་ཚོར་སྐྱེ་ཡ་དེ་རེད། འབྲིང་པ་གཅིག་སོང་ན། དེའི་གནས་སྐབས་སུ་ལ་བསམ་བློ་གར་སེམས་བསྐྱེད་ཟེར་ཀྱང་ང་རང་ཐོབ་པ་མ་རེད་ཟེར། སེམས་བསྐྱེད་སྡོམ་པ་ཞུས་ན་ཡང་ཐོབ་པ་མ་རེད་ཟེར། དེས་མ་ཚད་པ་གི་ད་ལྟ་ཅོག་ཁོ་དེ་འཛུམ་ལྟ་རེ་ཁྲིད་ནང་བཞིན་སློབ་སྦྱོང་བྱས་ཀྱང་དེ་ནི་རང་རྒྱུད་ལ་སློབ་ཡོད་མ་རེད། སྐྱེས་བུ་མ་ཡིན་ཟེར། ད་དེ་འདྲ་མ་སྦྱོང་བ་ཆགས་དར་ཟེར། དེ་ཡིན་དུས་ད་གནོད་བྱེད་ཡིན་ན་ཕ་མ་མ་རེད་བ་ཟེར། ཕ་མ་ང་རང་ལ་ཕན་བཏགས་མཁན་རེད་བ། གནོད་བྱེད་ཡིན་ན་ཕ་མ་མ་རེད། ཕ་མ་ཡིན་ན་གནོད་བྱེད་མ་རེད་བ་ཟེར། ཇི་ལྟར་འགྲོ་དང་ར་མི་འབད་ན་ཟེར་དེ་རྒྱུ་མཚན་གོ། དེས་ན་ཐམས་ཅད་ཕ་མར་ཤེས་དགོས་རེད། ཐམས་ཅད་ཕ་མ་ཤེས་ན་གནོད་བྱེད་དེ་ཕ་མ་དང་། ཕ་མ་ཡིན་ན་གནོད་བྱེད་མ་ཡིན། གནོད་བྱེད་ཡིན་ན་ཕ་མ་མ་ཡིན་དུས། ཁོ་ད་ནི་ལྷ་འདྲེ་ཡོངས་རྫོགས་ཐམས་ཅད་ཕ་མ་རང་བཞིན་དུ་ཤེས་ཡོང་ན་ཁོ་གནོད་བྱེད་མ་ཡིན་པར་འགྱུར་འགྲོ་བ་དེ་ཤེས་རེད། དེ་ཐམས་ཅད་ཕ་མར་ཤེས་ཤེས། དེ་ནས་བློ་སྣ་གཞན་དོན་དུ་འབྱུང་བ། བློ་བསམ་མནོ་དེ་གཞན་དོན་དུ་འབྱུང་བ་ལྟ་བུ་གོ་རྒྱ་དགོངས་ཟེར། ད་ཕ་མ་དེ་ཚོ་ཐུབ་པ་མེད་པ་ནི་བཀའ་དྲིན་གྱིས་བསྐྱངས་པ་དྲིན་ཅན་ཤ་སྟག་རེད། དེའི་གི་དོན་དུ་ངས་བྱེད་དགོས་ཀྱི་ཡོད་རེད། ང་མ་གཏོགས་མགོན་སྐྱབས་དང་རེ་བ་དང་རེ་ས་དང་སྐྱབས་ས་དང་བསྟུན་སྐྱབས་མཁན་དང་བསྟུན་ས་རྩ་བ་ཉིད་ནས་ཡོད་མ་རེད། ངས་བྱེད་དགོས་རེད་བསམ་པ་གི་ད་དེའི་གི་དེ་ནི་ལྟ་བུ་གི་འཛིན་སྟངས་དེ་དཔེ་དམ་བཅའ་བརྟན་པོ་ཞིག་ཟེར་དགོས་རེད་ལབ་སྟེ། གཞན་དོན་དུ་འབྱུང་བའི་ལྟ་བུ་གོ་ཆ་གྱོན་པས། ད་ང་ཚོ་འདི་འདྲ་ལྟ་ཡོང་པ་གནས་སྐབས་སུ་ལ་དངོས་གནས་ཟེར་ན་ང་ཚོ་ལ་ལུས་སྦྱིན་དེ་ངེས་པ་ཅན་དུ་དགོས་ཀྱི་ཡོད་རེད་ག། ལུས་སྦྱིན་དེ་ང་ཚོའི་ནང་ལོགས་ལ་ད་ང་ཚོ་ལ་ཟེར་སྐབས་ལ་བཀའ་བརྒྱུད་པ་ཆོས་བརྒྱུད་ནང་ལ་100%ཐམ་པ་དགོས། ད་ལས་གང་ཞེ་ན་འདི་ས་ཁྱིམ་ལྔ་ལྡན་དེ་བཀའ་བརྒྱུད་པ་ཉམས་ལེན་རེད་བ། དེའི་ནང་ལོགས་ནས་རང་གི་ཤ་ཁྲག་དང་ནུས་པ་དང་སྤྲད་ལབ་འདུག་ད། དེའི་སྤྲད་རྫས་ཀྱི་ཐབས་ལམ་ཞིག་ཡག་དགོས་ན་ལུས་སྦྱིན་ལས་ལྷག་པ་ཞིག་མེད་བ། ད་དམིགས་རིམ་དངོས་གནས་དེ་དེ་རེད་བ། ད་དེ་དུས་100%ཐམ་པ་ང་ཚོ་ལ་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་མ་འདྲེས་ཀྱི་གོ་དོན་དག་སྟེང་ནས་ང་ཚོས་དེ་ནས་མ་བྱས་ཀྱི་བཅུག་ཀྱི་ལུས་སྦྱིན་དེ་ཚོ་ཐམས་ཅད་དཔེ་མི་སྲིད་དོན་དག་ཟབ་པོ་དཔེ་མི་སྲིད་ཡག་པོ་དྲག་མོ་ཡོད་ར། ད་དེ་ལས་ལྷག་པ་ཁྱད་ཆ་ཤེས་ཡག་དང་དགོས་ཡག་ཅག་ཡོད་མ་རེད། དེ་ནི་ད་ཡང་ནས་ཞེན་པ་ཟེར་དུས། ང་ཚོ་དང་ཁོ་ཚོ་སུ་ཞེན་པ་ཟེར་བའི་གནས་སྐབས་སུ་ལ་ང་ཚོ་ལ་100%ཐམ་པ་དེ་ནི་ངེས་ཅན་དུ་དགོས་ཀྱི་ཡོད་རེད་ག། དེ་ལུས་སྦྱིན་གྱི་དགོས་འདུག་ག། འདུག་ག། གོ་ཆ་གྱོན་པས། ལུས་ཀྱི་སྟོབས་དང་ཤ་ཁྲག་དང་རུས་པ་དང་དོན་སྙིང་དང་ནང་ཁྲོལ་དང་ད་དེ་ཚོ་ཐམས་ཅད་ང་ཚོའི་གི་གཟུགས་པོ་ལ་ཡོད་བསྡད་པ་དེ་རེད་ལེ། དེའི་སྟེང་ནས་ངག་གི་ནུས་པ་དང་ཡོན་ཏན་དེ་ཚོ་ལུས་ངག་ཡིད་གསུམ་མ་གཏོགས་ང་ལ་ཡོད་མ་རེད་བ། དེ་དང་ཡོན་ཏན་དང་སེམས་ཀྱི་ཤེས་རབ་དང་ཏིང་ངེ་འཛིན་སོགས་པ་གང་ལ་གང་འདོད་ཐམས་ཅད་ལྟོས་པ་མེད་པ་བཏང་དགོས་རེད་ལ། དེ་ དེ་འདྲའི་གི་ལུས་གཏུབ་པ་མེད་པ་བཏང་རྗེས་ལ་ལུས་རྒྱན་དེ་ཡག་པོ་རེད་ལ། དངོས་གནས་ཟེར་ན་སྔོན་མ་ཡོད་དུས་ཟེར་ད་དུ། ད་ལྟ་འབྲོང་འཇིག་རྟེན་གསུམ་མགོན་གྱིས་ཀྱང་དེ་ནི་ལེ་ཚན་གསུམ་ཙམ་ནི་གཅིག་ཅན་རེད་གི་ཏོ་ཅོག་ཞིག་ཡོད་བ། ཅོག་འདྲ་བོ་ཞིག་ཡོད་བ། དེ་ཚོ་ཐམས་ཅད་འདི་ཚོའི་དོན་དག་རེད་དེ་ལས། ནི་འདི་ཚོའི་ཁྲིད་ཡས་ནང་ནས་ཡོད་རེད་ལས། དེ་ལྟ་བུ་གཏུབ་པ་མེད་པ་བཏང་སྟེ། ཕར་སྦྱིན་པ་བཏང་ཟེར། ད་བདག་ལ་འདྲེ་གདོན་གྱི་བར་ཆད། གནས་སྐབས་བར་ཆད་དང་གནོད་པ་འདི་ལ་བརྟེན་ནས་དེ་ནས་བསམ་བློ་བཏང་། ད་འདི་བསམ་བློ་བཏང་སྟངས་རེད་ལས། ཉམས་ལེན་རེད། ཡ་ག་ད་གོ་དོན་རེད། འདི་ཉམས་ལེན་རེད། དེ་འདི་གནོད་པ་འདི་ལ་བརྟེན་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་ལས་དང་ཟེར། ལས་ཀྱི་སྒྲིབ་པ་ཟེར། སྔོན་མ་ལས་བསགས་བཞག་པ་དེའི་གི་ནུས་པ་ལ་བརྟེན་ནས་དབང་མེད་ཀྱི་སེམས་ནི་དེ་འདྲ་འཁོར་འགྲོ་ཡ་དེ་ཀུན་འབྱུང་གི། ཁ་ཤས་ལ་ག་ཚད་མ་དགོས་ག་ཚད་བཤད་དེ་ནས་ཡང་ཁྱོན་ནས་ཡོང་ཡ་མེད་པ་ད་དེ་ལས་ཀྱི་དབང་གིས་རེད་ལས། དེ་ལྟར་དེ་ནས་ཤེས་བྱའི་སྒྲིབ་པ་ཟེར། ཤེས་བྱ་ཐམས་ཅད་ལ་ཟེར་གྱི་སྒྲིབ་པ་རེད་ལས། སྒྲིབ་པ་དང་སྐྱོན་དང་ཉེས་པ་ཐམས་ཅད་སངས་རྒྱས་དག་པར་གྱུར་ཅིག་བསམ་བཏང་དགོས་རེད། དེ་ནས་འདྲེ་གདོན་འདི་རྣམས་ཀྱིས་བདག་ལ་གནོད་པ་བསམ་སྦྱོར་བརྩམས་པ་ད་དེ་ཟེར་ནས། དེ་ལ་ང་ཚོས་ཁྲིད་ཡིག་དེ་ཚོའི་ནང་ནས་བཟང་འབྲེལ་འདི་བདེ་སེམས་བསྐྱེད་ཟེར། བཟང་པོའི་འབྲེལ་བ་ཤོར་བ་ཡིན་ན་སྐྱེ་བ་འདི་ལ་ཡང་བདེ། ཕྱི་མ་ཡང་བདེ། ཚང་མ་རེད་བ། འདི་བདེ་སེམས་བསྐྱེད། དེ་ནས་ཕྱི་མ་སྐྱིད་པ། དེ་ནས་ངན་འབྲེལ་འཁོར་བ་མཐའ་ཅན་ལབ་དགོས་འདི་དུས་བཤད་དེ་རེད་དེ། འོ་འདྲེ་གདོན་འདི་རྣམས་ཀྱིས་བདག་ལ་གནོད་པ་བསམ་སྦྱོར་བརྩམས་པ་ཟེར། ཚ་ནས་བསམ་མནོ་དང་དེ་ཚོ་གནོད་པ་བྱེད་པ་བརྩམས་པ་དེ་ཉིད་ཀྱིས་དེ་ནག་པོའི་འབྲེལ་བ་ཟེར་ནས། ལས་ནག་པོ་གི་འབྲེལ་བ་ཟེར་ནས། དེ་ནས་གནོད་པ་སྦྱོར་བ་ཐམས་ཅད་མེད་འགྲོ་ལས་ཀྱི་བསམ་བློ་བཏང་དགོས་རེད་དེ་རེད། འོ་དེ་གནོད་པ་སྦྱོར་བ་དང་ཞེ་སྡང་གི་བསམ་པ་ཟེར། སྦྱོར་བ་དེ་ལག་ལེན་རེད། ད་ཞེ་སྡང་གི་བསམ་པ་ཟེར་ཡ་དེ་བསམ་ཚུལ་རེད་ཞུ་ནས། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ཡོངས་སུ་གང་། ཁོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་བཞིན་སྐྱེ་གང་ནས། དེ་ནས་དུས་དང་སྐྱེ་གནས་ཟེར་དུས་འདས་མ་འོངས་ད་ལྟ་དུས་གསུམ་དེ་དུས་རེད། སྐྱེ་གནས་ཟེར་ཡ་དེ་མངལ་སྒོ་དྲུག་ཤར་རྫུས་ཏེ་སྐྱེ་བ་རེད། དེ་སྐྱེ་གནས་ཐམས་ཅད་དུ་དེ་ནས་ཁོ་རང་ག་དུས་སྐྱེ་བ་བཏང་ནས་བདག་གི་གདུལ་བྱ་ལ་གྱུར་སོང་དེ་ཞེས་བླ་མ་ད་ལྟ་དེ་ཞྭ་དམར་སྐུ་ཕྲེང་གཅིག་གི་དེ་ནི་སྐྱེས་རབས་རྣམ་ཐར་ཞེས་ཡོད་རེད། དེའི་གནས་སྐབས་སུ་ལ་ལུས་རེ་རེ་ལེན་ཡོང་པའི་གནས་སྐབས་སུ་ལ་ཀརྨ་པ་སྐུ་ཕྲེང་སྐྱེས་རབས་གཅིག་བླ་མ་ལ་ཆགས་ནས་དེ་འདྲའི་ཟེར་ནས་མར་རིམ་པ་བཞིན་དུ་ཡོང་པ་དཔེ་མང་པོ་ཞིག་ཡོད་རེད། དེ་རེད། ད་ལྟ་དེ་འདྲ་དེ་ལས་དུས་དང་སྐྱེ་གནས་ཐམས་ཅད་དུ་བདག་གི་གདུལ་བྱ་ལ་གྱུར་ཟེར། ད་ལྟ་ལྷ་འདྲེ་དེ་ཚོ་དང་གནོད་སྦྱིན་ལྷ་འདྲེ་བདག་ཚོ་ཆོད་ནས། དེ་ནས་ཐེག་པ་ཆེན་པོའི་ཆོས་ཀྱིས་སྨིན་པ་དང་ཟེར་དུས་རྒྱུད་སྨིན་པ་ཟེར་དུས་སྤངས་རྟོགས་སྐྱེ་རུང་ཟེར། གྲོལ་བར་བྱེད་པའི་གནས་སྐབས་སུ་ལ་རྒྱུད་ཉོན་མོངས་པ་དང་འཆིང་བ་ལས་གྲོལ་བར་བྱེད་པ་རེད་ཟེར་བར་གྱུར་ཅིག་ཅེས་པའི་སྨོན་ལམ་དེ་ཚོ་ཡང་གདབ་དགོས་རེད་ལ། འདི་དེ་ནས་ས་ཆེན་གྱི་ལྔ་ལྡན་གྱི་ནང་ལོགས་ནས་ད་ལྟ་དེ་ནས་ལྔ་པ་དེ་ནས་སྨོན་ལམ་བསྔོ་བ་ཟེར་དེ་རེད་ལས། གདབ། ད་གནོད་སྦྱིན་གྱི་གཙོ་བོར་བྱས་པ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ལྔ་ལྡན་གྱི་སྒོ་ནས་ཚང་མ་སྒྱུར་སྟངས་རེད། འདི་ལས་འདི་སུ་ལྟ་ཅི། སེམས་བསྐྱེད་ད་དེ་ཚོ་བཤད་སོང་ནས། སེམས་དེ་ལས་བྱུང་བའི་ལུས་ཡི་དམ་ལྷ་ཡིས་བསྐོར། སྣང་ལ་རང་བཞིན་མེད་པ། སྣང་ལ་རང་བཞིན་མེད་པ་ཟེར་ཡ་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད། སྲ་མཁྲེགས་ཅན་ཞིག་རྩ་བ་ཉིད་ནས་དགོས་ཡོང་ཡོད་མ་རེད། ཁོ་སྣང་བ་གི་ཆ་ནས་བསམ་བློ་བཏང་བ་ཡིན་ན། མགོ་སྤྱི་གཙུག་ནས་རྐང་མཛུབ་མཐིལ་ཟེར་བ་གི་བར་དེ་ཚོ་ཐམས་ཅད་ལ་བཀྲག་ལམ་མེ་བྱ་ཡ་ཡོད་པ་ཟེར། དེ་ནས་རང་བཞིན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན། སྐྱེས་མ་མྱོང་། གནས་མ་མྱོང་། འགག་མ་མྱོང་བ། སྐྱེ་འགག་གནས་གསུམ་སྤྲོས་པ་མཐའ་ཐམས་ཅད་དང་བྲལ་བ་རང་བཞིན་ཡིན་པ་ཧ་གོ་བ་དེ་འདྲ་ཟེར་དགོས་རེད་དེ། སྣང་ལ་རང་བཞིན་མེད་པ་གསལ་བ། དེའི་གི་གསང་གནས་རེད། དེ་ལས་གསང་གནས་སུ་བླ་མ་དམ་པ་དྲན་པར་ཟེར་ཏེ། གནོད་སྦྱིན་དུ་སྣང་བ་དེ་ཉིད་ད་ཡང་འདི་དེ་ལྷ་སྒོམ་ཚར་དེ་དྲན། ད་ནི་བླ་མ་དམ་པ་དེ་སྒོམ་ཚར་དུས་དེ་ས་ཁེངས་ལ་ཐོག་འགྲོ་རེད། ས་ཁེངས་ལ་ཐོག་འགྲོ་དུས་ཁོ་སྣང་བ་སེམས་སྟོང་ཉིད་སྤྲོས་བྲལ་ཡིན་པ་དེ་རེད་བ། ནས་དེ་གནོད་སྦྱིན་དུ་སྣང་བ་དེ་ཉིད་རང་གི་སེམས་གདོད་མ་རང་སེམས། ཡང་དེ་ཡང་སེམས་དེ་ཡང་གདོད་མ་ནས་སྐྱེ་བ་མེད་པ་ཡིན་པ་དེ་འདྲ་རེད་ལས། རང་གི་སེམས་གདོད་མ་ནས་སྐྱེ་བ་མེད་པ་ཆོས་ཀྱི་སྐུ་ཡིན་པས། དེ་ལ་གནོད་བྱ་དང་། སྤྲོས་བྲལ་རེད་བ། སྤྲོས་བྲལ་ལ་དེ་ནི་མཚན་མའི་གི་འཛིན་པ་ཡོད་མ་རེད། མཚན་མའི་གི་དེ་ནི་སྣང་བ་ཡོད་མ་རེད་བ། འོ་དེ་དེ་གནོད་བྱ་དང་གནོད་བྱེད་གང་དུ་ཡང་མ་གྲུབ་པ། སྔ་མ་ཡང་ཡོད་མ་མྱོང་ཞིང་དེ་འདྲ་ཆགས་ཀྱི་རེད་ཟེར། ཡོད་མ་མྱོང་ཞིང་སེམས་ཉིད་སྤྲོས་པ་མཐའ་ཐམས་ཅད་དང་བྲལ་བ། ཡ། དེ་ནས་སེམས་ཉིད་སྤྲོས་པ་མཐའ་ཐམས་ཅད་དང་བྲལ་བ། དེ་ནི་ནམ་མཁའི་དཀྱིལ་ལྟ་བུ། ད་ས་ཆེན་སྒོམ་སྟངས་རེད། ད་ཅི་ང་ཚོ་འོད་གསལ་འཁྲིད་ཀྱི་བྱ་བ་ཡ་རེད། རྣམ་པ་དེ་ཡི་ངང་དུ། དེ་ནས་རྣམ་རྟོག་བཟང་པོ། དགེ་བའི་གི་བློ་དེ་ཚོ་ལ་རྣམ་རྟོག་བཟང་པོ་རེད། རྣམ་རྟོག་རེད། བཟང་པོ་རེད། ངས་དེ་སྡིག་པ་གི་བློ་དེ་ཚོ་ལ་རྣམ་རྟོག་རེད། ངན་པ་རེད། འོ་དེ་འདྲ་གི་དགེ་སྡིག་གི་རྣམ་རྟོག་གི་བཟང་ངན་གྱི་རྣམ་པར་རྟོག་པ་གང་ཡང་ཡིད་ལ་མ་བྱེད། ཡིད་ལ་མི་བྱེད་ཕྱག་རྒྱ་ཆེན་པོ་ཡིན་ཟེར་ཡ་རེད། ཡིད་ལ་ཟེར་ན་ས་སྐྱེ་ཆོག་མ་རེད་དེ། རྣམ་པར་རྟོག་པ་གང་ཡང་ཡིད་ལ་མི་བྱ་བར་བཞག་པས། དེ་འདྲ་ཟེར་ནས་སེམས་ཉིད་ངོ་བོ་ལ་བཞག་ཡོང་པའི་གནས་སྐབས་སུ་ལ། དེ་ནས་སྤང་བྱ་དང་གཉེན་པོ་གཉིས་སུ་མེད་པ་ཟེར། སྤང་བྱ་ཕ་ག་ལ་འདྲེ་གདོན་འབྱུང་པོ་འདྲ་བོ་གནོད་བྱེད། ཚུར་ག་ལ་དེ་སྤོང་བྱེད་ཀྱི་གཉེན་པོ་སོགས་དགོས་མ་རེད། གཉིས་སུ་མེད་པར་དག་པར་འགྱུར་ཏེ། རྒྱ་ཆེན་རོལ་པའི་མདོ་ལས་ཟེར། ཤཱཀྱའི་རྒྱལ་པོས་རྟེན་ཅིང་འབྲེལ་འབྱུང་ཆོས་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ཡིན་པ་ཤེས་པ་རེད། ཆོས་ཅན་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བའི་ཆོས་དེ་དག་ཐམས་ཅད་དེ་སྟོང་ཉིད་ཡིན་པ་རྟོགས་པ་རེད་ལབ་རེད། དེ་རེད། ཆོས་ཐམས་ཅད་རྟེན་འབྲེལ། རྟེན་འབྲེལ་སྟོང་ཉིད་ལབ་རེད། གཟུགས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་པ་ཧ་གོ། རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བའི་ཆོས་དེ་ཉིད་ལ་རང་གི་ངོ་བོ་མེད་པ་ཧ་གོ། དེ་རེད། རང་གི་ངོ་བོ་མེད་པར་རྟོགས་ནས་ནི། དེ་ནས་ནམ་མཁའ་ལྟ་བུའི་སེམས་དང་ར་དེ་བས་འདི་མཉམ་བཞག་རེད་ནི། ནམ་མཁའ་ལྟ་བུའི་སེམས་སྤྲོས་པ་མཐའ་དང་བྲལ་བ་རབ་ཏུ་ལྡན་ཏེ། དེ་ནས་དེ་གི་སྤོང་བྱེད་གཡོ་སྒྱུ་མཐོང་ཡང་ཉམ་ང་མེད་ཟེར་ནས། བདུད་དམག་མི་འཁྲུགས་བྱེ་བ་ཁྲག་ཁྲིག་བྱམས་པ་ཏིང་ངེ་འཛིན་གྱི་རྡོ་རྗེ་གདན་གཏོར་རེད་ལབ་རེད། དེ་ལབ་རེད། བདུད་ཀྱི་དཔུང་གཡོག་དང་བཅས་པ་ག་དེ་གི་གཡོ་སྒྱུ་དེ་དག་ཐམས་ཅད་ག་ཚད་མཐོང་ན་ཡང་དེ་ནས་ལྷ་མོ་གི་གཡོ་སྒྱུ་འདྲ་མི་འདྲ་ཚུལ་ར་མྱང་བ་རྩ་བ་ཉིད་ནས་ཡོད་མ་རེད་ལབ་བསྟན་དུས་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་རྟེན་འབྲེལ་རྟེན་འབྲེལ་ངོ་བོ་སྟོང་ཉིད་ཡིན་པ་རྟོགས་ཡོང་དུས་བདུད་དམག་མི་འཁྲུགས་བྱེ་བ་ཁྲག་ཁྲིག་སུ་གཅིག་གིས་ཡང་མགོ་སྐོར་བཏང་མ་ཐུབ་པ་རེད་ལབ། ཡོད་ཡིན་ན་མེད་ཅེས་གསུངས། དཔེར་ན་ཐག་པ་ལ་འཁྲུལ་པའི་འཁྲུལ་པ་ཐག་པ་ལ་འཁྲུལ་སྣང་ཞེན་པའི་གནས་སྐབས་སུ་སྦྲུལ་དུ་མཐོང་འགྲོ། མཐོང་ཡང་ཐག་པ་ལས་ནམ་ཡང་གཡོ་བ་ཡོད་མ་རེད། ང་ཐག་པ་ལ་ངོ་ཤེས་པའི་གནས་སྐབས་སུ་ལ་ཐག་པ་རེད། ཐག་པ་ལ་ངོ་མ་ཤེས་ནས་སྦྲུལ་དུ་འཁྲུལ་པའི་གནས་སྐབས་སུ་ལ་ཐག་པ་རེད། དེ་མ་གཏོགས་ཡོད་མ་རེད། དཔེར་ན་ཐག་པ་ལ་འཁྲུལ་པའི་སྦྲུལ་དུ་མཐོང་ཡང་ཐག་པ་ལས་གཡོས་པ་མེད་ཅིང་མ་འཁྲུལ་བ་ཐག་པར་ཤེས་པའི་དུས་སུ་ཡང་སྦྲུལ་ཡང་ཐག་པ་སྒྲུབ་ཏུ་ཡོད་མ་རེད་ཟེར་ཁོ་རང་། ད་ཅི་ང་ཚོ་འཁྲུལ་རེད་མ་གཏོགས་སྦྲུལ་ཐག་པ་ལ་འགྱུར་སོང་མ་རེད། དེ་རེད་འོ་ཡ། དེ་སུ་དུས་སུ་སྦྲུལ་ཡང་ཐག་པ་སྒྲུབ་ཏུ་མེད་པ་བཞིན་དུ་ཕོ་གདོན་དང་མོ་གདོན་དང་ཀླུ་གདོན་ལ་སོགས་པ་གནོད་པ་བདུད་དཔུང་དུ་སྣང་ཡང་རང་གི་སེམས་ཁོ་རང་མ་གཏོགས་སྣང་བའི་གནས་སྐབས་སུ་ལ་དེ་རེད། མ་རེད་མ་འཁྲུལ་བའི་གནས་སྐབས་སུ་ལ་དེ་རེད། གཞན་དག་སྐད་ཆ་སྐད་ཡོད་མ་རེད། ལ་སོགས་པ་གནོད་པ་བདུད་དཔུང་དུ་སྣང་ཡང་རང་གི་སེམས་ཉིད་རྣམ་དག་ཆོས་ཀྱི་སྐུ་ལས་གཞན་ཡོད་པ་མི་སྲིད་པས། དེ་མ་གཞི་ས་ཆེན་གྱི་གོ་བ་ཡོད་ན་ད་འདི་ཚོ་ཐམས་ཅད་དེ་གཅིག་པ་རེད། ད་ལས་གཞན་ཡོད་པ་མི་སྲིད་པས། དེ་བས་གདོན་ལ་ཟེར་དེ་རྒྱུ་དེའི་རྒྱུ་མཚན་བརྟེན་ནས་སེམས་ཀྱི་འཁྲུལ་སྣང་ཙམ་མ་གཏོགས་གཞན་དག་ཡོད་མ་རེད་བ། རྒྱུ་མཚན་དེ་དགོས་རེད། དེ་བས་གདོན་ལ་སྤང་བྱར་མི་ལྟ་བ་དེ་ནི་གནས་རི་ཁྲོད་སྟོང་པ་ལ་སོགས་པ་ལ་འགྲོ། དེའི་གནས་སྐབས་སུ་ལ་འདྲེ་ཡི་གི་རྣམ་རྟོག་འདྲ་མི་འདྲ་སྐྱེ་གི་རེད་ལ། དེང་སང་གྲོང་ཁྱེར་ན་འདྲེ་མང་ཡོད་ས་མ་རེད། རི་ཁྲོད་ལ་ཀྱང་འདྲེ་མང་། མི་དེ་ཚོ་ཚང་མ་གྲོང་ཁྱེར་ན་འཇོག་འགྲོ་དུས་མི་དང་ལྷ་གཉིས་སྤྱོད་པ་གཅིག་ཟེར་དུས་འདྲེ་དེ་ཚོ་གྲོང་ཁྱེར་ན་འཇོག་སོང་ཟེར་རེད། འདྲེ་དེང་སང་གཅིག་མང་པོ་ཞིག་གྲོང་ཁྱེར་ན་བཤད་དེ་ཡང་ན་འདྲེ་དེ་ཚོ་རྟོག་པ་གང་ཅི་ཐམས་ཅད་ད་སྲིད་ལ་ཟེར་དེ་མཉམ་དུ་སྲིད་ལ་དེ། སྲིད་ལ་སྤང་བྱ་དང་གཉེན་པོ་སྣང་ཡང་མེད་པ་ཆོས་ཀྱི་དབྱིངས་སུ་རྟོགས་པར་ཟེར་གི་རེད་ཟེར་རྟོགས་པར་བྱའོ། མདོར་ན་འདི་གི་གོ་དོན་སྙིང་པོ་མདོར་ན་གཤིས་ཅི་ཕྱིར་ཁོ་རང་གི་གཤིས་ཀྱི་བབ་ཀྱི་གནས་ལུགས་དེ་ཆོས་ཉིད་ཅིར་ཡང་མ་ཡིན་པ་ལ་ཟེར། ངོས་བཟུང་ཐམས་ཅད་དང་བྲལ་བ་རེད་བ། ད་བཟང་པོ་མ་རེད། ངན་པ་མ་རེད། ཡོད་པ་མ་རེད། མེད་པ་མ་རེད། གང་ཡང་མ་རེད། མཐའ་ཐམས་ཅད་དང་བྲལ་བ་རེད། ཅིར་ཡང་མ་ཡིན་པ་ལ། ད་རྐྱེན་གྱིས་ཟེར་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ལབ་པ། སྟོང་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྨི་ལམ་གྱི་སྣང་བ་དེ་ཚོ་ཡང་ཡུལ་ལྗོངས་དང་སྣོད་བཅུད་ཀྱི་དངོས་པོ་དེ་དག་ཐམས་ཅད་དཔེ་མི་སྲིད་རྒྱ་ཆེན་པོ་ཡོང་ཆོག་གི་ར། མདོར་ན་གཤིས་ཆོས་ཉིད་ཅིར་ཡང་མ་ཡིན་པ་ལ་རྐྱེན་གྱིས་ཅིར་ཡང་། རྐྱེན་གྱི་དབང་གིས་ཅིར་ཡང་རྟོགས་དགོས་རེད། ཅིར་ཡང་ཟ་ཐུབ་པའི་ཚེ། ད་དེ་ཟེར་དུས་དེའི་རྒྱུ་མཚན་ལ་བཀོད་ནས་ད་ཕྱིན་ཆད་འདྲེ་གདོན་གྱི་རྟོག་པ་བྱུང་ཚེ་དེ་ལྟར་ཕར་ལམ་ལ་བསྒྱུར། ཡོངས་རྫོགས་འདི་འདྲ་ཟེར་ནས་ལམ་ལ་ཡག་པོ་ཞིག་བསྒྱུར་ཐུབ་པ་ཡིན་ན་ལྷ་འདྲེ་ཟེར་ཡ་དེ་བཀའ་སྲུང་ལ་བསྒྱུར་ནས་དུག་འཕྲིན་ལས་གཉིས་པོ་སྤྲོ་མོ་སྒྲུབ་ཐུབ་རེད་ཟེར། མི་འགྱུར་རོ། ད་ཕྱིན་ཆད་འདྲེ་གདོན་གྱི་རྟོག་པ་བྱུང་ཚེ་དེ་ལྟར་ལམ་དུ་བཏང་ཞིང་། དེ་ནས་དགྲ་སྡང་བ་ལ་སོགས་པ་ད་འདྲེ་གདོན་དེ་ལྷ་འདྲེ་གི་གཟུགས་མེད་རེད་བ། འདི་གཟུགས་ཅན་རེད་བ། དགྲ་སྡང་བ་ལ་སོགས་པ་མི་འདོད་པའི་རྐྱེན་ངན་བྱུང་ཚེ་ཐམས་ཅད་བྱུང་ཚེ་ཕ་མའམ་བླ་མའམ། ད་ཕ་མ་ཟེར་དུས་བྱང་ཆུབ་སེམས་སྒོམ་མཁན་ཡིན་ན་ཕ་མ་རེད་ལེ། དེ་ནས་ད་ལྟ་མོས་གུས་བླ་མ་རྣལ་འབྱོར་སྒོམ་མཁན་ཡིན་ན་བླ་མ་རེད་ལེ། དེ་ནས་རང་ལུས་བསྐྱེད་རིམ་ལ་ལྷ་ལ་སྒོམ་མཁན་ཡིན་ན་ཡི་དམ་རེད་ལེ། དེ་ནས་སེམས་ཉིད་ཕྱག་རྒྱ་ཆེན་པོ་ལ་ཉམས་ལེན་གནད་དུ་བསྣུན་མཁན་ཡིན་ན་ཆོས་སྐུ་རེད་ལེ། ཚང་མ་དེ་གི་སྦྱོར་རེད། ཆོས་ལྔ་པོ་སྦྱོར་རེད། ཆོས་སྐུར་ཤེས་པའི་ལམ་དུ་ཟེར་ཚུལ་གང་ཡང་རུང་བའམ་ཟེར། ལམ་དུ་ཟེར་ཚུལ་ཡང་ན་འདི་གསུམ་པོ་གང་ཡང་རུང་། ཡང་ན་ཚང་མའི་ཟེར་དུས་གཅིག་ག་ཡོངས་རྫོགས་ཀྱི་ལྔ་ལྡན་གྱི་ཆོས་ཡོངས་རྫོགས་ཀྱི་རྐྱེན་དུ་འགྱུར་ད་ལེ། དེ་ལམ་དུ་བསླང་ངོ་ཟེར་ཕར་ལམ་བཏང་དགོས་རེད་ཟེར་དང་། རྣམ་རྟོག་ལ་བཟོ་མཁས་པ་ཞེས་པ་ཟེར། རྣམ་རྟོག་དེ་དེ་ནི་ཕར་ཚུར་བཟོ་བཅོས་རྒྱག་ཡ་ལ་མཁས་པ་ཆགས་པ་ཡིན་ན་འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་སེམས་ཀྱིས་བཟོ་ཆོག་གི་རེད་ལབ་རེད་དེ། ད་ལྟ་འབྲི་གུང་པ་དེ་ཚོས་རྟེན་འབྲེལ་ལ་དབང་བསྒྱུར་དུས་འབྲི་གུང་འཇིག་རྟེན་གསུམ་མགོན་གང་ཟེར་ཟེར་ཆགས་པ་རེད། བླ་མ་གཞན་དག་དེ་ཚོ་དེ་ནི་མཁའ་འགྲོ་མ་གིས་ཁྲིད་སོང་རེད་ཟེར། དེ་འདི་རེད། རྣམ་རྟོག་ལ་བཟོ་མཁས་པས་ཟེར། རྣམ་རྟོག་དེ་བཟོ་རྒྱུ་ཟེར། དེ་ལ་དེ་ནི་ཐབས་ཤེས་བཟོ་མཁས་པ་ཞིག་གིས་བཟོ་ཡོང་པའི་གནས་སྐབས་སུ་ལ་ཡོངས་རྫོགས་བདེ་ལེགས་ལ་སྦྱོར་ཆོག་གི་རེད་ལབ་རེད་དེ། བཟོ་མཁས་པ་ཞེས་པས་འཁོར་འདས་ཀྱི་བདེ་ལེགས་ཐམས་ཅད་རང་གིས་བྱས་པ་ཡིན་ཞེས་པ་ཡང་དེ་ཉིད་ཡིན་ལ་ཟེར། དེ་ག་ནང་གི་དུས་རྒྱུན་ལྟས་ངན་གཡང་དུ་ལྡོག་ཅེས་ལྟས་ངན་པ་རེད་བ། ཡིན་གྱི་བ་ད་ལྷ་འདྲེ་ཆོབ་འགྲོ། ཡིན་ནས་དེ་གཡང་དང་མགོ་འཇོག་དང་ང་རང་ལ་ཕན་གྲོགས་ལ་སྦྱོར་ཆོག་ར་ལྡོག་ཅེས། དེ་ནས་ལྷ་འདྲེ་བར་ཆད་སྲུང་བ་དང་དངོས་གྲུབ་ཏུ་སྤུངས་པའི་གདམས་པ་ཟེར་ཡ་དེ་ཡང་འདི་ཚོ་ལ་ལབ་དགོས་རེད། ལམ་དུ་གཏོང་ཡ་དང་། གནོད་བྱེད་ལྷ་འདྲེ་ཆོས་ལྔ་པོའི་ལམ་དུ་བཏང་ཡག་གི་གདམས་ངག་དེ་ལ་བསྒྱུར་བ་རེད་ཟེར་བཏགས་པ་དེ་ཉིད་ཡིན་ནོ། ཡ། དེའི་གས་དེ་ནས་གཉིས་པ་ཅིག་ཏུ་ཆགས་སོང་ནས། ལ་བདུད་བཞི་ནང་ལོགས་གཉིས་པ་འགྲོ་སོང་། ད་གསུམ་པ་ཕུང་པོ་དེ། ད་འདི་ཚོ་ཐམས་ཅད་ད་ལྟ་ང་ཚོའི་ན་ཚ་རེད། གཙོ་བོ་ན་ཚ་རྐྱེན་ངན་རེད། དེ་ཚོ་ལམ་ལ་ཇི་ལྟར་གཏོང་ཚུལ། བར་ཆད་དང་དེ་ཚོ་རྐྱེན་ངན་ཐམས་ཅད་རེད། དེ་ལས་ཕུང་པོ་གསུམ་པ་ཕུང་པོ་ནི། ཉོན་མོངས་རྣམ་རྟོག་ལས་ཀྱི་འབྱུང་བཞིའི་ལུས། མ་གྲུབ་ཡོད་པར་འཛིན་པ་རྟོག་པ་ནི། ལམ་སྟོང་རྟོག་པའི་ཡེ་ཤེས་གསལ་འགྱུར་ཚུལ། མ་སྤངས་རྣམ་དག་བདེ་ཆེན་ཆོས་ཀྱི་སྐུ་ཟེར། འདི་ནང་ལོགས་ལ་དེ་ནས་ཉོན་མོངས་ལས་བྱུང་བའི་ང་ཚོའི་ད་ལྟ་ལུས་དེ་འབྱུང་བཞི་ལ་གྲུབ་པ་རང་འབྱུང་བཞི་ལ་གྲུབ་ཚུལ་དེ། དེ་ནས་ཉོན་མོངས་ཀྱི་དབང་གིས་ཟེར་ད། འབྱུང་གི་དོག་གི་ཕ་ཡང་ཡིན། འབྱུང་གི་དོག་གི་མ་ཡང་ཡིན། ང་ཅི། ད་ལྟ་བྱང་ཆུབ་བར་དུ་ཡང་ལབ་ག་ལེ། དེ་ནི་མ་གྲུབ་པ་ལ་ཡོད་པར་འཛིན་པའི་རྟོག་པ་རེད་ཟེར། དེ་ལ་ལམ་ལ་ཕར་བསྒྱུར་ཟིན་དེ་གསེར་འགྱུར་གྱི་རྩི་ལྟར་དུ་བྱས་ནས་དེ་ནས་ཕར་འཁྲུལ་པ་དེ་ཧ་གོ་ཡོང་དུས་དེ་ག་རང་གི་དེ་ནི་སྒྲིབ་བྲལ་དུ་གྱུར་འགྲོ་གི་རེད་ལབ་རེད། མ་གཏོགས་པ་གི་ང་ཚོའི་དུས་རྒྱུན་ནས་བསམ་བློ་ལ་ཕ་ག་དེ་གཅིག་སྤངས་ནས་གཅིག་ལ་བསྒྱུར་བཞག་པ་ནང་བཞིན་བསམ་བློ་དེ་འདྲ་སྤང་དུ་དགོས་གོ་མ་རེད། ངོ་ཤེས་མ་ཤེས། ཐག་པ་སྒྲོ་དུ་འཁྲུལ་པའི་གནས་སྐབས་སུ་ལ་ཐག་པ་ཡིན་པ་ངོ་ཤེས་མ་ཤེས་སྐད་ཆ་རེད་མ་གཏོགས་ཐག་པ་སྒྲོ་ལ་འགྱུར་དུ་དགོས་མ་རེད་བ། དེ་ལབ་རེད། སྒྲོ་གཡོག་དེ་དགོས་མ་རེད་བ། དེ་ལ་མ་སྤངས་ལབ་རེད། འོ་རྣམ་དག་དེ་ཆོས་ཀྱི་སྐུ་ཞེས་པ་དེ། ནད་དང་སྡུག་བསྔལ་གྱི་ཟུག་རྔུ་ཞིག་དཀའ་ལས་ར་བརྩིས་པར་གྱུར་ཀྱང་ནད་ཡིན་ནའི་འདྲ། སེམས་ཀྱི་ཚོར་བ་སྡུག་བསྔལ་ཡིན་ནའི་འདྲ། དེ་ཀྱང་དེ་གི་སྐྱེ་བའི་རྒྱུ་དེ་དེ་ནི་སེམས་རྒྱུད་རང་བཞིན་གྱིས་རྣམ་པར་དག་པ་དེ་ལ་ཟེར། སེམས་རྒྱུད་རང་ཁམས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་བདེ་གཤེགས་སྙིང་པོ་ཡོད་རེད་ལེ། ད་ལྟ་ང་ཚོས་ཕུར་པ་མཆོད་པ་འདོན་དུས་ཡང་དེ་ནི་བདེ་གཤེགས་སྙིང་པོས་འགྲོ་ཀུན་ཡན་ལག་ཁྱབ། འདི་ན་སྣོད་མིན་སེམས་ཅན་གང་ཡང་མེད་ཟེར་འདོན་འདུག་གོ། ག་རེ་ལབ་དགོས་རེད། བདེ་གཤེགས་སྙིང་པོ་གིས་མ་ཁྱབ་པ་གི་སེམས་ཅན་རྩ་བ་ནས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེན་པོའི་སྣོད་དུ་མ་གྱུར་པ་གི་སེམས་ཅན་ཤེས་བྱ་ལ་བརྩི་གི་མ་རེད་ཟེར་འདོན་འདུག་རེད་གོ། དེ་ཁྱེད་ཚོས་འདོན་དང་དཔེ་མང་པོ་འདོན་རེད། གོ་བ་བླངས་ཡོད་མེད་གང་ཡིན་མ་ད་དེ་ལབ་ནི་ན་ནི་དེ་ལབ་དེ་ལས། སེམས་སྐྱེ་བའི་རྒྱུ་སེམས་རང་བཞིན་སེམས་རྒྱུད་རང་བཞིན་གྱིས་རྣམ་པར་དག་པ་ཟེར། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་ཡོད་བསྡད་པའི་རྒྱུ་རྐྱེན་ལ་ལྟོས་མ་དགོས་པ་འབད་རྩོལ་བྱེད་མ་དགོས་པ་རང་བཞིན་གྱིས་རྣམ་པར་དག་པ་བདེ་བར་གཤེགས་པའི་སྙིང་པོ་དེ་ལ་ལབ་རེད་དེ། ད་ཡིན་གྱི་བོ་དེ་དེ་རེད། ད་དེ་ཐག་པ་ལ་སྒྲོ་དུ་མ་ཤེས་འཁྲུལ་བ་ནང་བཞིན་ཟེར། རང་ངོ་མ་ཤེས་པ་ནང་བཞིན་འཁྲུལ་ཡོང་རེད། དེ་ལ་མ་རིག་པ་ཅན་གྱིས་ཟེར། སེམས་དེ་ནི་རང་ངོ་མ་ཤེས། སེམས་ངོ་རང་གིས་མ་རིག་པ་དེ་གི་མ་རིག་པ་ཅན་གྱིས་བདག་དང་གཞན་དུ་འདོད་ཟེར་གྱི་ཟེར། ང་དང་ཁྱོད་ཟེར་བ་བཟོས་ར། དེ་ནས་ཕར་ཟེར། ད་ང་དང་ཁྱོད་ཟེར་དུས་ཡུལ་ཅན་གྱི་ཤེས་པ་དེ་ང་ལ་ཆགས་ར། ཡུལ་དེ་གཞན་ལ་ཆགས་ར། དེ་ནས་དབྱིན་ཇི་ཟེར་རེད། ཡུལ་སྡུག་ཟེར་ཡིད་དུ་འོང་བ། མི་སྡུག་ཟེར་ཡིད་དུ་མི་འོང་བ། བར་མ་ཟེར་ཡ་དེ་སྡུག་མི་སྡུག་གཉིས་ཀ་མ་ཡིན་པ་ར། བར་མ་གསུམ་ལ་དེ་ནས་ཡུལ་སྡུག་པ་ལ་ཆགས། མི་སྡུག་པ་ལ་ཞེ་སྡང། དེ་ནས་བར་མ་ལ་གང་ཡིན་ཧ་མ་གོ་རྨོངས་པ་ཆགས་རེད། དེ་རེད། ཨོ་བར་མ་གསུམ་ལ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྣ་ཚོགས་སུ་སྐྱེ་ཞིང་ཉོན་མོངས་པ་ད་འདྲ་མི་འདྲ་མང་པོ་སྐྱེ་རེད་ལེ། སྐྱེ་ཞིང་གཉའ་རེངས་སུ་ཤོར་བས་ཟེར་ཏེ་དེ་ནས་དེ་ལ་ཕར་དེ་རྒྱུ་ནི་ཁ་གཉའ་རེངས་ཟེར་བའི་གནས་སྐབས་སུ་ལ་ཁོ་དེ་མ་མགོ་གནོན་མ་ཐུབ་ནས་ཤོར་འགྲོ་ར། ཡུག་ས་མ་གཉའ་རེངས་ལ་ཤོར་སོང་བ་འདྲ་བོ་གང་དུ་ཅི་མེད་མ་རབས་འདུག་ཟེར་ང་ཚོ་ལབ་འདི་ཡོད་ད་ར། དེ་ནས་ད་ལྟ་གཉའ་རེངས་ལབ་དེ་ང་ཚོ་ཉར་བསྡད་དེ་དེ་ནས་སྐད་ཕར་ཚུར་འགུལ་སྐྱོད་གཏོང་ཡ་མེད་པ་ཆགས་འགྲོ་ཡ་དེའི་མིང་ལ་གཉའ་རེངས་ལབ་རེད། དེ་དཔེ་ཟེར་ནས་དོན་དག་དེ་ནས་དོན་དག་དེ་དཔེ་ཟེར་ནས་དོན་དག་དེ་ཉིད་ལ་དེ་ནས་མ་གར་ཟེར་ག་རེ་གནས་མ་ཐུབ་ནས་ངན་ལང་ལ་ཤོར་བ་དེ་ཉིད་ལ་གཉའ་རེངས་སུ་ཤོར་བ་ལ་གཉའ་རེངས་ཟེར་བ། ལས་ངན་སློང་བ་ཟེར་དེ་ལས་ངན་དེ་ཡར་ལངས་ནོ། འདི་སློང་ཟེར་ཡ་དེ་ལ་འདི་སློང་ལབ་ག་བཅུག་ན་དེ་རེད། སློང་བ་ཡར་ཟེར་ཡ། དེ་རེད་ཟེར་ན་ས་དང་ད་དེ་གནས་པའི་གཞི་ནི་ལུས་ཀྱི་སྟོད་སྨད་བར་གསུམ་ལ་ཟེར། འདི་ཡང་དུས་རྒྱུན་དུ་བཤད་སྟངས་དང་མ་འདྲ་འདྲ། ད་སྟོད་སྨད་བར་གསུམ། གཡས་གཡོན་དབུས་དང་གསུམ་ལ་དེ་ནི་དུག་གསུམ་གྱི་ངོ་བོ་ལ་གནས་ནས་བསྡད་ཡོད་རེད་ཟེར་ན་ས་ཅན་གྱི་དེ་ཚོ་རོ། དེ་ཟེར་ནས་ཁྲག་དང་མཁྲིས་པ་དེ་འདོད་ཆགས་རེད་ཟེར་ཡང་དེ་དེ་ཟེར་མ་ར་འདྲ་ད། དེ་ནས་རླུང་དང་སྲིན་ནད་ཟེར། རླུང་ནད་ནི་རླུང་གི་ན་ཚ་རེད། སྲིན་ནད་ཟེར་ཡ་དེ་གྲང་གི་ན་ཚ་རེད་ལེ། དེ་ཞེ་སྡང་ལས་བྱུང་བ་རེད་ལབ་ད་རེད། དེ་ནས་བད་ཀན་དང་ཟེར། བད་ཀན་གྱི་ན་ཚ་འདུས་པ་ཟེར་ཡ་དེ་རླུང་མཁྲིས་བད་ཀན་གསུམ་ཆར་འདུས་གསུངས་པ་ལ་ལབ་རེད། དེ་ནི་གཏི་མུག་གི་ན་ཚ་རང་བཞིན་རེད་ཟེར་ཏེ་རང་བཞིན་ཡིན་པས། དེ་ལ་ད་ཡིན་གྱི་བོ་དེ་ད་ལས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ནས་དུག་གསུམ་ཚུར་སོང་བ་རེད་བ། མ་རེད། ད་དུག་གསུམ་ལས་རླུང་མཁྲིས་བད་ཀན་གསུམ་སོང་ར། རླུང་མཁྲིས་བད་ཀན་དེ་གྲུབ་རྫས་རེད་བ། རླུང་མཁྲིས་བད་ཀན་ཟེར་ཡ་དེ་དོན་དག་རྡོག་རྡོག་གཟུགས་པོ་གྲུབ་རྫས་ཀྱི་འབྱུང་གཞི་དེ་ལས་ལབ་བསྡད་ཡོད་རེད། དེ་རེད་ད། དེ་ལ་སྨན་པ་རྣམས་ཀྱིས་ཀྱི་ནད་ཀྱི་འདུ་བ་ཟེར་ཏེ་ན་ཚ་ལ་ངོས་བཟུང་ནས་སྨན་སྦྱིན་ར། སྨན་ཕུལ་གཞན་ད་གཞན་དེ་ཕན་ཐོགས་ད་ལས། མོ་མ་གི་འདྲེ་ལ་བཟུང་ནས་ད་དེང་སང་བོད་པ་གི་མོ་འདྲེ་འདེབས་ཡ་དེ་ལྟས་ངན་རེད་ཟེར་ཤོག་བཤད་དེ་དེ་ཤོག་རྒྱག་ནས། འདྲེ་ལ་བཟུང་ནས་རྩ་དོང་ཟེར་བ། དེ་ཁོག་ཤོག་ནས་ཅིག་གི་ལབ་ནས་དེ་གདོང་ནས་ད་མདོར་ནས་འགྲན་བསྡུར་ལྟོ་ལྡོག་པ་བྱ་ཡ་དེ་ལ་རྩ་དོང་ཟེར་བ་ལ་ད་ལས་ལ་སོགས་པ་ནས། ཐབས་ཀྱི་ད་དེ་གང་ཟེར་དེ་གི་རྩ་བ་ཧ་མ་གོ་ནས་སུ་ལོག་དེ་བཟོ་དེ་གོ་རེད་ཟེར། ཐབས་ཀྱི་དུད་པ་མ་བསད་པ་ཟེར། ཐབས་དུ་བ་མེད་པ་བཟོ་དགོས་དུས་ཐབས་དུ་བ་བསད་དགོས་རེད་མ་གཏོགས་སྐར་ཁུང་དུ་འདེང་དེ་ནས་ལྷག་ཏུ་དུ་བ་ཡོང་ཟིན་མ་གཏོགས་ཕན་ཐོགས་མ་རེད་བ། དུད་འགྲོ་ཆགས་རེད་ཟེར། ཐབས་ཀྱི་དུད་པ་མ་བསད་པ་སྐར་ཁུང་གི་བུག་པ་གང་པོ་དཔེ་ཡིན། དེ་གི་ཁོ་རང་རྩ་བ་དེ་ཕར་སྤང་དགོས་རེད། རྩ་བ་མ་སྤང་དེ་འདྲ་ཟེར་བ་ཙམ་གྱིས་ཡོང་མ་རེད་ཟེར་དེ་ཚོ། གོ་བ། ཡང་ན་གཟུགས་སྐྱོབ་པར་འདོད་ནས་དཔེ་ཟེར། ཡིན་གྱི་བོ་དུ་གཟུགས་དེ་མེད་པར་འདོད་གོ་རེད་ད། དེ་གི་གང་ཟེར་ན་དྲི་མ་གཏོང་འདུག་རེད། གཟུགས་མེད་པ་མ་ཆགས་ཀྱི་བར་དེ་ཉིད་ལ་དྲི་མ་དེ་བསྡད་བསྡད་ཀྱི་རེད་བ། མགོ་མ་ཚོས་འདིར་ཟེར་དེ་དང་གཅིག་པ་རེད་ཟེར་འདྲ་བ་ཡིན། ལུས་འདི་འབྱུང་བཞི་འདུས་པ་ས་ཆུ་མེ་རླུང་གི་འབྱུང་བ་བཞི་ལས་འདུས་པ་རེད་ལས། འདུས་པ་ལས་སྐྱེས་པའི་ཕུང་པོ། དེ་ཡང་དམིགས་ཡུལ་ཅན་དུ་སྣང་བ་རེད། ཡུལ་དུ་སྣང་བ་མ་རེད་ད། དམིགས་ཡུལ་ཅན་དུ་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་རེད་བ། དེ་ཡིན་དུས་དམིགས་ཡུལ་ཅན་དུ་སྣང་བ་ལ། དེ་ནས་རྣམ་པར་ལོག་པ་ཡུལ་གཟུགས་པ་ཡོད་པ་དང་མེད་སྣང་ལ་ཡོད་པ་བཟུང་རེད་བ། རྟོག་པ་ཟེར་བའི་གནས་སྐབས་སུ་ལ་འདི་ཡུལ་ཅན་གྱི་ཤེས་པ་རེད། དེ་རྟོག་པས་ཡོད་པར་བཟུང་སྟེ་ང་ལུས་ང་ལུས་ལབ་རེད། ཡོད་པར་བཟུང་བ། དེ་འདྲ་ཙམ་ཞིག་རེད་མ་གཏོགས་དེ་ལས་གཞན་དུ་གྱུར་པ་ཡོད་མ་རེད་ཟེར། རྟོག་པས་ལུས་ཡོད་པར་བཟུང་བ་མ་ཡིན་པ་ལུས་འདི་ཉིད་གདོད་ནས་ཡོད་མ་མྱོང་བ་ཟེར། ཡེ་གདོད་མ་ནས་ངོ་བོ་གྲུབ་ཡོད་མ་རེད་ཟེར། ལུས་འདི་ཉིད་གདོད་ནས་ཡོད་མ་མྱོང་བ། ད་ལུས་གཞི་དེ་རེད་བ། ལུས་དེ་མེད་ན་དེ་ལ་ལུས་ཀྱི་ཁྱད་པར་གྱི་ཆོས་གནས་དུ་གྲུབ་པ་ཡོད་གི་མ་རེད་བ། གཞི་ལུས་ཡོད་དེ་ནས་ན་ཚ་ཡོད་གི་རེད་མ་གཏོགས་གཞི་རྩ་གི་ལུས་མེད་ན་དེའི་སྟེང་དེ་ནས་ན་ཚ་ཡོད་གི་མ་རེད་བ། དེ་རེད། འོ་གནས་དུ་གྲུབ་པ་ཡོད་མི་སྲིད་ལ་ཟེར། དེ་ནས་ན་བར་འཛིན་པའི་སེམས་དེ་ཡང་ཟེར་དུས་ཁོ་རང་ན་འདུག་བསམ་བསྡད་མཁན་གྱི་འཛིན་སྟངས་དེ་སེམས་ཀྱིས་ཟིན་དེ་རེད། ད་ལྟ་ང་ཚོས་པགས་ཆེ་ཆུང་འཇོག་དུས་སེམས་ཀྱི་འཛིན་སྟངས་འཇོག་འགྲོ་གི་རེད། འོ་དེ་བྱས་ནས་དེ་ནི་ན་བར་འཛིན་པའི་སེམས་དེ་ཡང་སྐྱེ་འགག་གནས་གསུམ་དང་ཡིན་ནའི་འཛིན་པ་སེམས་རེད་དེ། སེམས་ཁོ་རང་ཡང་ཐོག་མར་མ་སྐྱེས་བར་དུ་མ་གནས་ཚུལ་སེམས་དངོས་མེད་རེད། དངོས་མེད་ཅི་ཡང་གང་ཡོད་དེ་གནས་གསུམ་དང་བྲལ་ཞིང་ཡེ་ནས་སྟོང་པ་ཉིད་དུ་གནས་པའི་སེམས། དེ་སྟོང་ཉིད་དུ་གནས་པའི་ཁོ་རང་ཆ་ཡ་ཆ་ལུས་ནི་མེད་སྣང་རེད་ད་ལས། སེམས་ཀྱི་རྟོག་པ་ཀ་དེ་ནི་བཟུང་ད་ལས། ཡིན་ན་ཡང་ཡུལ་ཅན་གྱི་ཤེས་པ་ཁོ་རང་དེ་ནི་སྐྱེ་འགག་གནས་གསུམ་བྲལ་བ་སྟོང་ཉིད་ཀྱི་ངོ་བོ་རེད་ད་ལས། ཚང་མ་སྟོང་པ་གི་ངོ་བོ་རེད། སྟོང་པ་ཉིད་དུ་ཡིན་པའི་ཕྱིར། ད་གང་ན་ན་བདག་ཏུ་འཛིན་པ་རྟོག་པ་དེ་ཉིད་ན་དུ་ཟེར། ང་རང་བདག་འཛིན་གྱི་རྟོག་པ་དེ་ན་དུ་རེད་ཟེར། རྟོག་པ་དེ་ན་བ་ཡིན་པས། དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ནད་དང་ང་རང་གི་སྡུག་བསྔལ་ལ་འཛིན་བསྡད་ཡག་གི་འཛིན་པ་རྟོག་པ་དེ་ཉིད་ཕར་ལམ་དུ་སྦྱོར་དགོས་ཁོ་རེད། ལམ་དུ་གཏོང་བ་སྟེ། ནས་ད་ཡང་འདི་ན་སླེབས་དའོ། མི་ལ་ན་ཚ་རྐྱེན་ངན་སླེབས་སོང་ན་ལུས་སྦྱོང་གཅིག་སླེབས་ད་ལེ། ས་ཆེན་གྱི་ཁྲིད་ཡིག་ནང་ལོགས་ལ། ད་ལམ་དུ་གཏོང་བ་དེ་ལམ་དུ་གཏོང་སྟངས་གང་ཟེར་གི་ན་ལུས་འདི་ཉིད་ཟག་པ་མེད་པ་བདུད་རྩི་བྱིན་གྱིས་བརླབས་ལ། སྤྱོད་བསྡུས་ནང་ལོགས་ལ་དང་པོ་ལུས་བྱིན་རླབས་ཟེར་གོ། ལུས་བྱིན་གྱིས་བརླབས་ཡ་དེ་རེད། ད་ལྟ་ཟེར་ནས་བྱིན་གྱིས་བརླབས་ཡ་དེ་རེད། མི་ལ་རས་པའི་དེ་ལུས་སྦྱོང་དེའི་ནང་ལོགས་ལ་བདུད་རྩི་ཡེ་ཤེས་ལྔ་རུ་བྱིན་གྱིས་བརླབས། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་དམ་པ་ལྔ་གི་བྱིན་གྱིས་བརླབས་ཡིན་ལབ་དོ་དེ་རེད་ལེ། བདུད་རྩིར་བྱིན་གྱིས་བརླབས་ལ། དེ་ནས་དེའི་གནས་སྐབས་སུ་ལ་དེ་ནས་ང་ཚོའི་སྐབས་དེ་ནས་ཕོ་ཡར་མཆོད་བར་ཐག་མཆོད་མགྲོན་བཞི་ཚང་མ་མཆོད་ཟེར་ཏེ་ཐ་མ་ལྷག་མ་དང་བཅས་པ་ཕུང་བ་གོ། ཆོས་ནང་ལོགས་ཀྱི་མི་ལ་རས་པ་ཀ་འདུག་བ། ཐ་མ་དེ་འདུག་བ། འོ་དེ་རེད། རྟེན་འབྲེལ་ཙམ་ཡང་མ་ལུས་པ་ཟེར་ནས། དེ་ནས་གནོད་བྱེད་ཀྱི་གཙོ་བོ་བསད་པས་ཟེར། ད་འདི་ལན་ཆགས་ཀྱི་རིགས་གཙོ་བོ་རེད་ད་ལེ། དེ་ང་ཚོས་ཀྱི་སྡང་བ་བསད་པའི་དགྲ་ཟེར་དང་པོ་ཁོ་ན་སེམས་ཅན་མགོ་བཟུང་དུས་ནས་སྤྱོད་ནང་ན་དེ་འདོང་དུ་གོ། འགྲོ་འོང་དང་འབབ་རོང་པོ་དུས་ཚོད་ཀྱི་དེ་ནས་སེམས་ཅན་གྱི་མགོ་ལ་ཡང་ཁོ་རང་དང་པོ་བདག་ལ་སྡང་བ་རེད་བསད་པའི་དགྲ་ཟེར་ནས་ད་ལེ། དེ་ལན་ཆགས་རེད་ལེ། དུས་བཞག་དུ་ལེ། དེ་ནི་དེ་ནི་ལྟོས་པ་མེད་པར། འོ་ལྷག་མ་མ་ལུས་པར་གནོད་བྱེད་ཀྱི་གཙོ་བསད་པའི་སེམས་ཅན་ཐམས་ཅད་ལ་ལྟོས་པ་མེད་པར་རྒྱལ། སེམས་ཅན་ཐམས་ཅད་ཟེར། དེ་སྙིང་རྗེ་འགྲོ། ལན་ཆགས་འགྲོ་ཉིད་དེ་ལས་ད་དེའི་སྟེང་དེ་ཉིད་ལ་ཡོན་ཏན་གྱི་འགྲོ་འོང་དང་ཚུལ་བཞིན་འགྲོ་འོང་དེ་ཡོད་རེད་བ། ད་ལྟོས་པ་མེད་པར་ཟིན་ལ། ཟིན་ལ་དེ་ཐམས་ཅད་ཟེར་ད་སྤྲད་ས་དེ་ཚོ་ཐམས་ཅད་སེམས་ཅན་ཐམས་ཅད་བདེ་བ་དང་བདེ་སྡུག་བསྔལ་དང་བྲལ་ནས་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ཚེ་ད་འགྲོ་དང་གཅིག་པ་རེད། སེམས་དེ་ལས་གསུངས་པ་ལུས་ཡི་དམ་གྱི་ལྷ་སྣང་ལ་རང་བཞིན་མེད་པར་བསམ་གཅིག་པ་གཅིག་རྐྱང་རེད་བསམ་པ་ཡིན། དེའི་གི་ཡུམ་ཆེན་མོའི་གནས་སུ་ཟེར་འདི་གསང་གནས་རེད་ལེ། གནས་སུ་དབང་གི་རྒྱལ་པོའི་སྐུ་ཟེར་དུས་བླ་མ་རེད། བླ་མ་དེ་ཉིད་ལ་དགོས་འདོད་ཀུན་འབྱུང་རེད། ནོར་བུ་དབང་གི་རྒྱལ་པོ་ནང་བཞིན་དབང་གི་རྒྱལ་པོའི་སྐུ་གསུང་ཐུགས་ཀྱི་རྣམ་པར་གྱུར་པ་ལ་བྱེད་པ་རྩེ་གཅིག་ཏུ་མཉམ་པར་བཞག་དགོས་ཡོད་རེད་ཟེར་ཏེ། ད་འདི་དེ་ནི་ཕལ་ཆེར་འགྲོ་འོང་རིག་འཛིན་ཆོས་གྲགས་གསུངས། དེ་ཡང་ཚོགས་རྫོགས་པར་འདོད་ན་འོག་མིན་གྱི་གནས་སུ་བསྒོམ་ཟེར་ཏེ་སྤྱི་བོ་ལ་བསྒོམ་དགོས་ད་ལེ། བླ་མ་རང་ཚོགས་རྫོགས་ཡག་གི་ཆེད་དུ་བླ་མ་བསྒོམ་སའི་གནས་མ་འདྲ་བ་འདི་འདྲ་རེད་ད་ལེ། ཚོགས་རྫོགས་པར་འདོད་ན་འོག་མིན་གྱི་གནས་སུ་བསྒོམ་དགོས་ད་ལེ། དེ། འོ་སྤྱི་བོ་རེད་ད། སེམས་ཉིད་ཀྱི་དོན་རྟོགས་པར་འདོད་ན་མངོན་པར་དགའ་བའི་ཞིང་དུ་བསྒོམ་ཟེར་སྙིང་ག་ལ་བསྒོམ་དགོས་ད་ལེ། ད་ལྟ་དེ་ནས་ས་ཆེན་དུས་སུ་ནང་ནས་བླ་མ་སྙིང་གི་དཀྱིལ་དུ་བསྒོམ་འདོད་དེ་སེམས་ཉིད་ཀྱི་དོན་རྟོགས་ཡག་ཆེད་དུ་རེད་ལེ། འདི་དོ་འདི་འགྲོ་འོང་བུ་ཁྲིད་ཡག་ནས་འདུག་ངས་དེ་འདྲ་ཞིག་ནང་བླངས་ཡོད་འདུག་ཨ་ཡ། སྙིང་ག་དེ་ནས་སྐྱོན་དག་པར་འདོད་ན་ཟེར་སྐྱོན་དེ་ཕར་མེད་པར་འདོད་དེ་དེ་ནང་ལོགས་ཚང་མ་གསང་གནས་ལ་བསྒོམ་གསང་གནས་བསྒོམ་ལབ་སོང་ལམ་ཁྱེར་གི་ནས་གི་སོ་རྒྱུ་མཚན་འདི་རེད་དེ་ལེ། སྐྱོན་དག་པར་འདོད་ན་ཡུམ་ཆེན་མོའི་གནས་སུ་བསྒོམ་ཞེས་ལྟེ་བ་ལ་བསྒོམ་དོ། ལྟེ་བ་ལ་བསྒོམ་ཡ་ཞིག་ད་ལེ། དེ་ཡང་དེ་ལྟ་བུ་རྣམས་བསྒོམ་སྟེ་དེ་གེགས་སེལ་ཙམ་གྱི་ཆེད་དུ་བྱ་གི་ཡོད་རེད། འོ་ད་ལྟ་གཅིག་དོ་དེ་དང་། མངོན་པར་བྱ་བ་གང་དུ་དགོས་སོ། སྙིང་ག་ལ་བསྒོམ། སྐྱོན་དག་པ་ཡུམ་ཆེན་མོའི་གནས་སུ་བསྒོམ། ད་དེ་ལས་ཀྱང་ཟེར་དགོས་ཡོད་ན་དེ་མ་གསང་གནས་ལ་བསྒོམ་དགོས་ཀྱི་ཡོད་རེད་བ། དེ་ད་མ་འགྲོ་དུས་སྐྱོན་དག་ཡ་ལ་ནུས་པ་ཆེར་ཆེར་ཆེར་འགྲོ་གི་ཡོད་ས་རེད་ལེ། སྙིང་ག་དང་ཡུམ་ཆེན་མོའི་གནས་སུ་བསྒོམ་ཞེས་ལྟེ་བར་བསྒོམ་པ་དང་དུ་གེགས་སེལ་ཙམ་གྱི་ཆེད་དུ་ཡིན་ལ་ཟེར། དེ་ལས་ཀྱང་གསང་གནས་ལ་བསྒོམ་པ་གནས་སྐབས་སུ་གེགས་སེལ་དེ་ལ་ཆེད་བྱ་འདུག་ད་ལེ། དེ་འོ་ཡ་དེ་ཆེད་དུ་བསྒོམ་ཡིན་ལ། ཡིན་ལ། དེ་ཡང་ནད་དེ་ཉིད་ཀྱི་རང་བཞིན་རང་གི་སེམས་ཟེར། ད་ཡང་ས་ཆེན་ལ་སྐྱོར་འགྲོ་ལེ། འདི། ད་ལྟ་བླ་མ་ལ་གོ་ས་ཆེན་རེད་ལེ། ནད་དེ་ཉིད་ཀྱི་རང་བཞིན་རང་གི་སེམས་རང་། དེ་མ་གཏོགས་ཡོད་མ་རེད། སེམས་ལས་གཞན་མེད་པ་ཡང་བློས་རེག་ནི་ཟེར་ཡ་དེ་རང་། སེམས་གདོད་མ་ནས་སྐྱེ་བ་མེད་པ་ཆོས་ཀྱི་སྐུ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་རྟོགས་པ་དུས་སུ་ན་ཟེར། ས་ཆེན་དེ་དང་བཅས་ནས་རྟོགས་པ་དུས་སུ་དེ་ནས་ན་ཚ་སོགས་ཇི་ལྟར་ཆེ་བ་བཞིན་དུ་ཟེར། ད་ལྟ་ང་ཚོས་ད་ཅི་བཤད་སོང་། རྣམ་རྟོག་ག་ཚོད་རགས་པ་སྐྱེ་ཡོད་ན་ཡང་སེམས་ཉིད་ཀྱི་ངོ་བོ་ངོ་ཤེས་ནས་གསལ་ཆ་དེ་ཙམ་སྐྱེ་གི་འདུག་ཟེར། དེ་ནས་ས་ཆེན་ཁྲིད་ཡིག་དེ་ཚོ་ནང་ནས་རྐང་བཙུགས་ལངས་བཅུག་ལབ་འདུག་རྣམ་རྟོག་ཆེ་ལབ། དེ་ནས་རྣམ་རྟོག་དུག་ལྔ་ག་ཚད་ཧྲག་པ་ཡིན་ན་ཡེ་ཤེས་དེ་ཙམ་གསལ་འགྲོ་གི་རེད་གསུངས་ནས། ད་ལྟ་ཏི་ཤྲི་རས་པ་གིས་ མང་ཐག་ཆོད་རྐང་པ་ནང་བཤད་ད། དེ་རེད་ད་ལེ། དེ་ན་ཚ་ཟུག་རྔུ་ཆེ་དུས་དེ་རྣམ་རྟོག་ཆེ་འགྲོ་གི་རེད་ལེ། དེ་ནས་ཡར་འགྲོ་གི་རེད་ལེ། སོགས་ཅི་ལྟར་ཆེ་བ་བཞིན་དུ་ལས་ངན་གྱི་བག་ཆགས་ཡང་དེ་ཙམ་དུ་དག་སྟོབས་ཆེ། ཟེར། ད་འདི་ལམ་འདི་སྦྱངས་དུས་དེ་ལྟ་བུ་ཟེར་ནས་ཁོ་དེ་ཡང་ཆགས། དེ་ནས་ལས་ངན་དག་ས་གི་སྐོར་བཤད་ད་ལེ། ལས་ངན་དག་ས་གི་སྐོར་བཤད་དུས་ད་ལྟ་དེའི་ནང་ནས་བཤད་ནས། དེ་ཐར་མདོ་ངས་མང་པོ་འདུག་ན་ཐར་མདོ་ནང་ལ་ཡོད་ལེ། ངན་སོང་ལྟུང་བའི་སྡིག་ཡོད་ཀྱང་མགོ་བོ་ན་བ་ཙམ་གྱིས་སྦྱང་ཟེར། ངན་སོང་ལ་སྐྱེ་འགྲོ་ཡག་གི་ལས་ངན་པ་ཚབས་ཆེན་པོ་ང་རང་གི་རྒྱུད་ལ་ཡོད་པ་ཡིན་ནའི་ལམ་དུ་ལྷུང་ཡོང་པ་གནས་སྐབས་སུ་ལ་མགོ་བོ་ན་བ་ཙམ་གྱིས་སྦྱང་འགྲོ་གི་རེད་ལབ་ད་ལེ། ཅིག་དེ་ནས་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེས་ས་ཁྱིམ་མ་རེད་ད་ཁྲི་སྟོང་བརྒྱ་རྩ་ནང་ལོགས་བྲིས་འདུག་བ། དངོས་གནས་སློབ་མ་སྐལ་བ་དང་ལྡན་དད་པ་ཡོད་མོས་གུས་ཡོད་མཁན་ཞིག་གི་གང་ཟག་ལ་བླ་མ་སློབ་མ་དེ་འདྲ་ཞིག་ལ་བླ་མ་མི་འདུན་པ་དང་ལྡན་པ་ཞིག་གིས་དེ་ནི་བྱིན་གྱིས་བརླབས་ཡོང་པ་གནས་སྐབས་སུ་ན་ཚ་རྐྱེན་ངན་ཡོངས་རྫོགས་ལྷུང་ཡོང་གི་རེད་ལབ་འདུག་གང་ཡིན་ཟེར་ན་ངན་སོང་ལ་སྐྱེ་འགྱུར་འདྲ་བོ་དང་དེ་ནས་ཉམས་རྟོགས་སྐྱེ་ཡ་ལ་གེགས་བྱེད་པའི་གི་ལས་ངན་པ་བག་ཚ་དེ་ཉམ་ང་བག་ཚ་མ་རེད་ད་དེ་བག་ཆགས་མཐུག་པོ་དེ་དག་ཐམས་ཅད་ཡར་ལངས་བཅུག་སྣོད་བཀྲུ་བའི་གནས་སྐབས་སུ་ལ་ཆུ་རྡོལ་བ་ནང་བཞིན་ཕར་མེད་པར་འགྱུར། དེ་ཡར་ཁ་ཅིག་ལངས་ཡོང་སྣོད་བཀྲུ་ནག་པོ་ཡར་ལངས་འོང་དེ་ནང་བཞིན་ལངས་དེ་ནས་མེད་འགྲོ་གི་རེད་ལབ་ད་ལེ། འོ་དེ་འདྲ་ཟེར་ནས་ཡར་ལངས་ནས་དེ་ན་ཚ་སོགས་ཇི་ལྟར་ཆེ་བ་ཞིག་དེ་ནི་བླ་མ་དེ་བླ་མ་སྐལ་ལྡན་དང་བླ་མ་ནུས་ལྡན་ལ་མ་གཏོགས་ཡོང་གི་མ་རེད་གསུངས་ནས་ཁྲི་སྟོང་བརྒྱ་རྩ་ནས་ཁྲི་སྟོང་འདི་ན་དེ་འདྲ་བོ་བྲིས་ད་ཁོ་རང་ལ་བཀའ་འགྱུར་པ་གསུང་དུ་འདྲ་བོ་འདྲ་བོ་རེད། འོ་དེ་ཇི་ལྟ་བ་བཞིན་དུ་ལས་ངན་གྱི་བག་ཆགས་རང་བཞིན་གྱིས་དག་པར་འགྱུར་ཏེ། དཔེར་ན་སྣོད་དྲི་མ་ཅན་ཆུས་བཀྲུས་ན་དྲི་མ་ནག་ནོར་གྱིས་འགྱུར་བའི་སྣོད་དུ་དག་པ་བཞིན་དུ། ནད་དེ་ཉིད་ཀྱང་དེ་ག་ཚད་ཆེ་ན་དེ་ཙམ་རྐྱེན་ངན་འབྱུང་གི་འདུག་ལེ། དེ་བཞིན་དུ་ནད་དེ་ཉིད་ཀྱང་སྤང་བླང་མེད་པར་རང་བཟོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཆོས་ཀྱི་སྐུར་བདེ་བ་ཆེན་པོ་རྟོགས་པའི་སེམས་སྦྱོར་གྱི་རྩིས། དེ་ནས་སྤང་བྱ་དང་གཉེན་པོ་གཉིས་སུ་མེད་པ་སྤང་བྱ་སྤོང་བྱེད་ཀྱི་གཉེན་པོ་གཉིས་སུ་མེད་པས་རྣམ་དག་ཏུ་འགྱུར་ཏེ། དེ་ཡང་བྲམ་ཟེ་ཆེན་པོ་ས་ར་ཧ་ཞལ་ནས་སོ། ད་ཁོང་ས་ཆེན་ཞོག་གི་རེད་ལེ། བསྐལ་པར་གནས་པའི་མུན་པ་མཐོན་པོ་ཡང་སྒྲིབ་པ་དག་དང་། བསྐལ་པ་ལ་གནས་ཏེ་མུན་པ་མཐོན་པོ་ཡང་སྒྲོན་མེ་སྐྱེས་མ་ཐག་པ་ཅིག་གིས་སེལ་བ་ཡོད། དེ་སྐད་དུ་འཁོར་བའི་བག་ཆགས་མཐུག་པ་འཁོར་བ་ཐོག་མ་མེད་པ་ནས་བསགས་ཏེ་མཐུག་པ་དེ་རང་སེམས་རྟོགས་པ་སྐད་ཅིག་མ་གཅིག་གིས་སེལ་ཐུབ་ཀྱི་རེད་གསུངས་རེད། ཞེས་གསུངས་པས་ན་ནད་དང་སྡུག་བསྔལ་གྱི་ཟུག་རྔུ་གང་སོང་ཡང་སྨན་དང་དཔྱད་ཀྱི་རྐྱེན་ནི་རེད་དུ་ཟིན་མི་འདུག་ཟིན་པ་ཟ་བ་དེ་ཉིད་ལ་སྤང་བྱ་དང་གཉེན་པོ་གཉིས་སུ་མེད་པར་ས་ཆེན་གྱི་རྟོགས་པ་རྩིས་ཟིན་པ་ཟེར་ནས་ལམ་ལ་བསྒྱུར་ཞུ་དགོས་རེད་ལ་འདི་ལས། ད་འདི་ནི་རྣམ་རྟོག་རྩི་གི་ལམ་དུ་བསྒྱུར་ཡག་གི་སྐོར་སོགས་འདི་དཔེ་མེད་ཡག་པོ་ཞིག་འདི་ལས་ས་ཆེན་ལྔ་ལྡན་གྱི་རྣམ་རྟོག་ལམ་ཁྱེར་ཟེར་ཡག་དེ་དུས་རྒྱུན་གྱི་ལྔ་ལྡན་དྲན་ན་འདི་ཚོ་ཞེ་དྲག་མེད་པ་དེ་རེད། ད་བཞི་པ་འཆི་བ་ཆོས་སྐུའི་ལམ་ཁྱེར་རེད། དེ་འདྲ་ཆོས་སྐུའི་ལམ་ཡིན་གསང་སྔགས་སྐད་ཆ་བཤད་ན་ད་ལྟ་འདི་འཆི་བདག་རེད། ད་བཞི་པ་ཐ་མ་དེ་རེད་ལེ། སྒྱུ་མའི་ལུས་མཐའ་ནམ་མཁའ་རང་བཞིན་དུ། འབྱུང་བཞི་རྣམ་དག་ཆོས་དབྱིངས་ངོ་བོ་གཉིས་མེད་རྟོགས་པའི་རྣལ་འབྱོར་ཆེན་པོ་ནི། དུས་གསུམ་མི་འགྱུར་འཆི་བས་གོས་པ་མེད། ལུས་འདི་དག་ཐམས་ཅད་འཁྲུལ་སྣང་སྒྱུ་མའི་ལུས་ཙམ་མ་གཏོགས་བདེན་པར་གྲུབ་པ་མེད་ཡིན་དུས་དེའི་གི་རང་བཞིན་ཕར་ཐིམ་སོང་བ་ལ་འཆི་བ་ཐ་སྙད་བཏགས་པ་རེད། དོན་དུ་ཆོས་དབྱིངས་ཀྱི་ཀློང་དུ་ཕར་ཐིམ་སོང་བ་རེད་ལབ། འདི་ལས་དོན་དག་ཏུ་ཤེས་པ་སྟེ། ལམ་གྱི་དུས་སུ། ད་ང་ཚོའི་སློབ་པ་ལམ་དུས་སུ། ལམ་ཉམས་ལེན་བྱེད་པའི་དུས་སུ། མི་མཐུན་པའི་རྐྱེན་སྣང་སྣ་ཚོགས་དང་བསྲེས་ཤེས་ཏེ་དེའི་གནས་སྐབས་སུ་དཔེ་རྐྱེན་དང་བསྲེས་ནས་སྒོམ་ཡག་དེ་ཧ་ལས་ཡག་ག་ཅིག་འདུག་ང་ཚོ་དུར་ཁྲོད་འགྲོ་ཡག་དེ་རྐྱེན་དང་བསྲེས་ཏེ་ལས། དུར་ཁྲོད་ལ་འགྲོ་ཡག་འདྲ་བོ། དབེན་པའི་གནས་སུ་འགྲོ་ཡག་འདྲ་བོ། འདྲ་མི་འདྲ་ཚོ་ཐམས་ཅད་རྐྱེན་གྱི་རྟགས་དང་བསྲེས་དགོས་ཐོག་རྐྱེན་དང་མ་བསྲེས་ཆོས་པ་དེ་ཆོས་པ་རྣམ་དག་འགྱུར་གི་མ་རེད་ཟེར་བཤད་དེ་ལས། འདི་ནི་ཡིན་གཅིག་མིན་གཉིས་རྐྱེན་དང་བསྲེས་ལབ་དེ་ལས། ལམ་གྱི་དུས་སུ་མི་མཐུན་པའི་རྐྱེན་སྣང་སྣ་ཚོགས་དང་བསྲེས་ཤིང་། དེའི་གི་རྐྱེན་སྣང་སྣ་ཚོགས་དེ་ཚོ་ཐམས་ཅད་ལམ་དུ་བསྒྱུར་ནས། སླེབས་ཡོད་ཟེར་བ། དེ་ནས་ང་ཚོ་སྐྱོ་ར་ཚ་མི་འགྱུར་ཟེར་བ་ཞིག་སོང་ར། དེ་ཡང་དེ་འདྲ་འདྲ་ཡིན་པ་འདྲ་ཁག་དེ། ཁོང་དཔེ་ཆ་ཨོ་ཙི་མཁས་པ་ཆགས། དཔེ་ཆ་མཁས་པ་ཆགས། སྐྱོ་ར་ལ་དཔེ་ཆ་སྤྱོད་འཇུག་ཁྲིད་རྒྱུ་ཟེར་དུས། དེ་ནས་དབོན་པོ་དགེ་ལེགས་གསུང་ཡང་འདུག་དེ་སྐྱོ་ར་ཚང་གཞན་དག་ཉན་མཁན་ཅག་མ་ཉན་རེད་ཟེར། མ་ཉན་ཟེར། དབོན་པོ་གི་ཤག་གི་ཞབས་དེ་གཞན་གི་ཁྲིད་བསྡད་སོང་། རྒན་མོ་ཁ་ཤས་ཤིག་ཁྲིད་བསྡད་འདུག་ཟེར། སྤྱོད་འཇུག་གཞན་དག་ཉན་མཁན་མ་རྙེད། བཤད་ས་མ་རྙེད་ནས་བླ་མས་བཀའ་བཏང་དུས་དེ་བཀའ་དང་མ་འགལ་བ་ཡིན་ཟེར་ནས། དང་པོ་ཨོ་རྒན་མོ་ཨོ་ཙི་འདུག་ཟེར། རྗེས་མ་གཉིས་གསུམ་གྱིས་མ་གཏོགས་མི་འདུག་ཟེར། དེ་ཉན་རོགས་བྱེད་མ་རེད། གོ་གི་མ་རེད། ཤེས་སོང་ཟེར་ལབ་སོང་ནས། དེ་ག་དེ་ནས་ཉི་མ་གཅིག་གཉེར་པ་ནས་གཅིག་ཁ་ཚིག་ཁོང་ཁྲོ་ལངས། ད་ནི་འཁྲུག་པ་ཤོར་གྲབས་ཟེར་ནས་ད་ནི་ད་བསྡད་དེ་ཟེར། གཉེར་པ་ནི་ཅི་ཡང་མི་འབྱོར་བསྡད་དེ་ཟེར། ཁ་བསྡད་ཡག་མ་རེད་ཟེར། སྨྱོ་ཚོ་ཚོ་འགྲོ་ཡག་རེད་ཟེར། ད་ནི་གཅིག་ཁྲུང་དུ་ཇ་ཁང་ནང་འཛུལ་སོང་རེད་ཟེར། ཇ་མི་འབྱོར་མཁན་པོ་དེ། དེ་འཛུལ་སོང་རེད་ཟེར། འཛུལ་སོང་བའི་གནས་སྐབས་སུ་གཉེར་པས་གཅིག་བཀག་དུས་གཞན་དག་བྲོས་ས་མེད། སྒོ་གཅིག་མ་གཏོགས་མེད་ཟེར། ཐབ་ཀྱི་ཁུང་བུ་མ་ཕོར་པ་ཞོག་ས་གཅིག་ཡོད། ད་ཐབ་ཁུང་ཕ་ག་ཐལ་ལ་འདུག་སོ་ཚོ་གོ་དུ་ནི་གློག་ཁུང་སུ་ཡོད། དེ་ན་མགོ་ཡར་བརྒྱབ་ནས་དུ་བསྡད་འཛུལ་དུས་ཟེར། གཉེར་པ་ཁ་ཐོག་ཁོ་ཚོ་འདྲ་བོ་ཁྱེད་ཀྱི་མང་དག་གི་གཏོང་སོང་ཟེར། ད་ཕར་འགྲོ་ཚེ་དུ་ཨེ་ཀ་སྐྱག་ཟིན་ནས་རྐུ་མ་ཨ་ག་མ་ཤོག་ད་ལབ་ནས་སྐད་རྒྱག་དེ་འདི་ཟེར་ཡང་མི་རྒྱག་དེ་གྲོགས་པོ་འདྲེན་ས་རེད། དེ་ལབ་ཡི་ཟེར་ར་ཁ་ཁ། ཐོས་པ་ལ་ད་ཀོའི་ཅི་གང་ཞིག་ཁ་བཙན་འདུག་མི་དེ་ཚོ་གླེན་པ་དང་ཕར་སྐྱོར་མི་ཤོག་ནས་དེ་གང་ལྟར་ཁྱོད་རང་བརླག་ནས་བཅག་མཁན་མི་འདུག་གང་ཞིག་འཕྲོག་འདུག་གོ་ཕར་བཞག་ཤོག་ལབ་ཟེར། དེ་མི་འཇོག་ལབ་སོ། ཨོ་དེ་ལྟ་མ་རེད། ད་ང་རང་བཟོད་པ་ག་ཚད་ད་བལྟས་ཡིན་ཟེར། བཟོད་པ་དེ་མི་ངན་པ་ལབ་ན་ཁོ་དྲག་གི་ཟེར། གདོང་དུ་གང་བྱ་གི་ད་ཡིན་ན་དེ་ནས་དེ་ན་མགོ་གང་ཟེར་ནས་ལོག་ན་རྒྱབ་དེ་ལབ་ཟེར། ཨོ་མགོ་འཐེན་ནས་ད་ཅུང་ཤོར་ན་དཔེ་བསགས་ཀྱི་རེད་བསམ་སོ་དུ་རྒྱབ་དེ་ཟེར། ཁོ་ཁོང་ཚོ་ཁོང་ཁྲོ་ལངས་ནས་ཚོད་ལྟ་ཟེར་ཡིན་ཟེར་རེད། དེ་དེ་ཅིན་ཤི་དེ་ཡིན་ཟེར་རེད། གདོང་དུ་གང་བྱ་གི་འདུག་བལྟས་ནས། དེར་ཟེར་ཏེ་གྲྭ་རྒན་ཚོ་བཤད་ཡག་འདུག་ཀྱང་ཁྱེད་ཚོ་འདྲ་སུ་ཡིན་ཟེར། ཨ་ནི་ཅི་ནས་ན་ཚོ་ད་བསད་ཤེས་ཟེར་ཅིན་ད་དྲང་པོ་བསད་དགོས་རེད་དེ་ལས། དེ་ནས་ལམ་དུ་ཟེར་བ་དེ་ནས་སྒྱུ་མ་ལུས་ཀྱི་ཕུང་པོ་སྒྱུ་མ་དང་རང་བཞིན་མེད་པ་སྒྱུ་མ་ནང་བཞིན་རང་ཕུང་པོ་ལྔ་པོ་དེ་ཉིད་ཐ་མ་དོར་ཡང་རུང་མ་དོར་ཀྱང་རུང་དུ་འཆི་བའི་འཇིགས་པ་དང་དམྱལ་བ་རྩ་བ་ནས་མི་འབྱུང་བར་བྱའོ་ལས། འཆི་བའི་འཇིགས་པ་དང་བྲལ་ཡ་ལ། ད་ལྟ་ནི་ཆོས་ཐམས་ཅད་བར་དོའི་སྣང་བ་ཡིན་པ་ཤར་དགོས་རེད་གསུངས་ཏེ་བར་དོ་བཞིའི་གདམས་ངག་ཟེར་བ་ཞིག་མི་ལ་རས་པ་གི་ད་ལས་སྐྱེ་ཤི་བར་དོ་སྣང་བ་བར་དོ་ཟེར་ཟེར་ལས་དེ་ལས། ད་ལྟ་ག་མར་དཀོན་མཆོག་ཡིན་ན་བར་དོའི་མ་ལང་ན་ད་ག་རང་ཡོད། དེ་ཚོ་བསམ་བློ་གཏོང་གི་འདུག་ཨའོ་འཆི་བའི་འཇིགས་པ་དང་ཉམ་ང་བ་བག་ཚ་དེ་ཡོང་བར་ཟེར་མི་འཇོག་ཤེས། ད་ནི་འབྱུང་བཞི་གི་ཕྲ་རགས་ཀྱི་རྟོག་པ་གང་སྐྱེས་པ་ཐམས་ཅད་སྐྱེ་མེད་ཆོས་ཀྱི་དབྱིངས་ཀྱི་ངོ་བོ་ད་དེ་དག་ཐམས་ཅད་དེ་ནི་རགས་པ་སའི་འོག་མ་ལྟར་དུ་ཟེར་ནས་བཤད་པ་ཡིན་ན་དངོས་པོའི་ཆོས་འདི་དག་ཐམས་ཅད་དེ་ནི་དཔེར་ན་རི་ར་བ་ཀ་བ་བུམ་པ་ག་རེ་ཡིན་ནའི་ཁ་སྒོ་ནས་ཆུང་དུ་བཏང་། ཐ་མ་ཆུང་དུ་རྡུལ་ཕྲན་ཆུང་དུ་བཏང་དུས་དེ་ནི་རྡོར་གྱི་དེ་ནི་ཁ་ཡང་མ་རེད་མ་རེད། དེ་ནི་ཁ་ཞིག་མེད་ཁ་ཞིག་མེད་རྡོར་དུ་ཀེག་ཀེག་ཟེར་རེད། ད་སྤྱོད་འཇུག་ཚིག་ཕྲེང་མ་སོགས་གང་ལྟར་ཀེག་ཆུང་འགྲོ་དུས། དེ་ནི་རྡོར་དེ་ཚོ་ཐམས་ཅད་བརླག་ནམ་མཁའ་བཞིན་དུ་མེད་འགྲོ་གི་རེད་ལབ་གོ། དེ་འདྲ་ཟེར་ནས་འཇུག་གི་ཕྲ་རགས་རྟོག་པ་དེ་བྱས་ན། ད་རགས་པ་དེ་ལས་ཕྲ་བ་ནང་གི་དབུ་མ་ལྟར་དུ་ཟིན་བཤད་ན། འདི་ཚོའི་སྣང་སྲིད་འཁོར་འདས་ཆོས་དེ་ཐམས་ཅད་རང་སེམས་ཀྱི་སྣང་བ་ཙམ་མ་གཏོགས་ཡོད་མ་རེད། རང་སེམས་ཀྱི་སྣང་བ་རང་སེམས་ཁོ་རང་ཆོས་ཉིད་སྤྲོས་པ་དང་བྲལ་བའི་ངོ་བོ་སྐྱེ་འགག་ན་ཚ་བྲལ་བ་ར། འོ་དེ་གི་ལ། འབྱུང་གི་ཕྲ་རགས་རྟོག་པ་གང་ཅི་ཐམས་ཅད་སྐྱེ་མེད་ཆོས་དབྱིངས་ཀྱི་ངོ་བོ་ཉིད་དུ་རྟོགས་པས། རྣལ་འབྱོར་པ་ཆེན་པོ་རྣམས་ནི། ལྟ་ཤེས་རེད་པས། མོ་རང་བཀའ་གི་མི་མང་ང་འདུག་ཤོག་ཁྱེད་ཚོ་ཡ་ལ། བཀའ་ཚང་ནི་མོ་མ་གཏོགས་མི་འདུག་འགྲོ་གོང་ནི་ཆོག་མ་གཏོགས་མེད་དེ། ང་གང་ཡིན་ཧ་གོ་མ་སོང་ད། ཨ་ཡ་ཆེན་པོ་རྣམས་ནི་རྣལ་འབྱོར་པ་ཆེན་པོ་ལྟ་ཤེས་རེད་པས་ལ། རང་སེམས་རྟོགས་པ་གང་ཟག་ལ་རང་གི་སེམས་ཉིད་ཀྱི་ངོ་བོ་རྟོགས་པ་གང་ཟག་ལ། འཆི་བ་ཁོ་རང་གྲོགས་སུ་འགྱུར་འགྲོ། གྲོགས་སུ་ལམ་གྱི་གྲོགས་སུ་འགྱུར་ད། ང་ཚོ་སྤྱི་བཏང་ཤི་དུས་སྡུག་ཤོས་དེ་ཆགས་ར། ཡིན་ནའི་རང་སེམས་རྟོགས་པ་གང་ཟག་ལ་འཆི་བ་ཁོ་རང་གྲོགས་སུ་ཡང་གང་ཟེར་ན། འོད་གསལ་ལོག་ནས་འཆར་རྒྱུ་མེད་ཟེར་དུས་འཆི་བ་ཁོ་རང་འོད་གསལ་ཆོས་སྐུ་ངོ་བོ་ཆགས་དང་། དེ་ལོག་མྱོང་ཡོད་མ་རེད་ཟེར། ཞེས་གསུངས་པ་བཞིན་བར་དོའི་སྣང་བས་བར་དུ་མ་ཆོད་དུ་བར་དོ་གི་སྣང་བ་འགྲོ་མི་དགོས་པ་ཆགས། ད་ལྟ་གོང་བུ་གི་ང་རང་གི་སེམས་ཀྱི་ཆོས་ཉིད་དེ་དང་ལུས་ཅན་ཐམས་ཅད་ལ་ཡེ་གདོད་མ་ནས་འཆར་བསྡད་པའི་གི་ཆོས་ཉིད་མ་དང་དབྱེར་མེད་དུ་རྟོགས་འགྲོ་གི་རེད་ཟེར། ཁ་སང་ཁོ་ངེད་གཉིས་སྦྱོར་ཚར་འགྲོ་མོ་ལ། དེ་རྣལ་འབྱོར་པ་སྐྲག་ག་དེ་ཚོ་ཤི་འགྲོ་བའི་གནས་སྐབས་སུ་ལ་ཆོས་སྐུའི་ངོ་བོ་གྱུར་འགྲོ་གི་རེད། བར་དོ་ཡོད་མ་རེད་ལ་དེ་ལ་ད་ལས། ད་ལྟ་གོང་བུ་ཆོས་ཉིད་དང་ཞེས་ང་རང་སྒོམ་རྒྱབ་དེ་ལས་དེ་དང་། དེ་ནས་ལུས་ཅན་སེམས་ཅན་ཐམས་ཅད་ལ་ཆོས་ཉིད་ཀྱི་དབང་གིས་འཆར་ཡོང་རེད་ད་ཤི་དུས། ད་ལྟ་གི་སྣང་བ་གི་འཁྲུལ་པ་དང་ཕར་བྲལ། སྐྱེ་བ་རྗེས་མའི་གི་འཁྲུལ་པ་དང་ཚུར་མ་ལངས་གི་དེ་བར་ཐག་དེ་ཉིད་ལ་ཤི་བ་གི་ཕྲ་ཤོས་ཐ་མ་དེ་ཉིད་ལ། དེ་ནས་ཆོས་ཉིད་ད་ལྟ་དེ་ད་ལྟ་མ་ཡི་འོད་གསལ་ལབ་ར། ང་ཚོའི་བར་དོ་ད་ཆོས་གྲོགས་ནི་མ་ཡི་འོད་གསལ་ར་དེ་ཅིག་ཤར་ཡོང་ར། དེ་ཤར་ཡོང་དུས་ད་ལྟ་གོམས་བསྡད་པའི་གི་ལུས་རྟེན་འདི་ལ་གོམས་བསྡད་པ་དེ་གི་ངོ་ཤེས་ནས། ཆོས་སྐུ་རང་ངོ་ཤེས་ནས་དེ་ནི་ད་ག་རང་དུ་མ་བུ་འཁྲུལ་རོ། འོ་དེ་ལུས་ཅན་ཐམས་ཅད་ལ་འཆར་བའི་ཆོས་ཉིད་མ་དེ་དང་དབྱེར་མེད་དུ་རྟོགས་པ་དེ། རྣལ་འབྱོར་པ་ཆེན་པོ་དུ་ཟེར་རོ། རྟོགས་པ་ནི། དཔེར་ན་ཚེས་15་དུས་ཆེན་ཟེར་ན་བར་དོ་མེད་པའི་སྐོར་དུ་བཤད་རེད། ཚེས་15་གནས་སྐབས་སུ་ལ་ལྟ་བ་དེ་ནམ་མ་ལངས་བར་དུ་བསྡད་ཀྱི་ཡོད་ཟེར་རོ། ད་འདི་གཅིག་ནི་དོན་ཚན་ཉིན་མཚན་མཉམ་པའི་སྐབས་སུ་ཟེར་རེད། ཚེས་15་དུས་ཀྱི་ལྟ་བ་དང་16་གི་ནམ་ལངས་པ་གཉིས་པོ་དབྱེར་མེད་དུ་འགྱུར་བ་དང་འདྲ་བ་ཟེར། ད་ལྟ་དེ་སྐྱེ་ཚེ་ཕར་འགག་པ་དང་སྐྱེ་བ་འདི་ཕར་འགག་པ་དང་། གཅིག་ཏུ་དེ་ནས་འོད་གསལ་ཆོས་སྐུ་ཚུར་མངོན་དུ་གྱུར་པ་གཉིས་པོ་དེ་གཅིག་ཏུ་གྱུར་ནས་དེའི་བར་དག་ལ་བར་དོའི་སྣང་བ་ཡོད་མ་རེད་ད། དེ་16་གི་ནམ་ལངས་པ་དབྱེར་མེད་དུ་འགྱུར་བ་དང་འདྲ་བ་མུན་པས་བར་ཆོད་པ་མ་ཡིན། མུན་པ་དེའི་བར་དག་ལ་ཡོད་མ་རེད། ཟླ་བ་གི་མུན་པ་ཟེར། ཉི་མའི་མུན་པ་ཟེར་དེ་ཟེར། ཉི་མས་བར་མ་ཆོད་པ་ཡིན་པས་ལུས་ཀྱི་འཁྲུལ་འཁོར་ཟེར། ད་ལུས་བདེ་ཐང་ས་ནས་ཤི་འགྲོ་དུས་ཁོ་དེ་ཤི་ད་ལ། སྐྱོ་བ་ཚོ་དྲག་གི་ཤི་འདུག་ད། ཁོ་ལ་སྐྱེ་དམན་ཡོད་རེད། སྤུ་གུ་རེད། ཚང་མ་ཡོད་རེད། ཁོ་ཁྲལ་ལས་ཆོད་མྱོང་ས་རེད། སྐྲ་དེ་ལབ་རེད། ཁོ་དེ་ཁོ་ན་སོང་། ཚོགས་པ་ཚོགས་བསྡད་པའི་སྐབས་སུ་དེ་ཤི་སོང་། དེ་ཤི་འགྲོ་དུས་དེ་ནས་རོ་ལག་པའི་ཐོག་ཁ་ས་ག་ར་མ་ཅིག་བཀའ་བཏང་ནས་གཅིག་གི་བཅུ་ག་གོ་དང་འདོན་པར་གཅིག་གི་འདོན་དུ་ཆོག་ཅིག་ནས་ཅི་ཤོ་ལག་དུ་སི་ང་ཅིག་འགྲོ་ཤ་ཡིན། དོ་ཁོ་སྔ་མ་དེ་ནས་མགོ་ཡར་གཏོང་ནས་ཉལ་དེ་ད་ཁོ་རང་བུ་ཤི་འོ་རེད། དེ་ང་ཚོ་གྲོགས་པོ་ཡིན་གོ་ཅིག་འགྲོ་ཡིན། དེ་དུས་ཤི་དུས་དེ་དགོང་མོ་མ་རྒྱོ་རེད་སི། ཁ་ཤ་ལྐོག་ནས་ཤི་ད། དེ་ནས་ཁ་ཁོ་སི་གི་ཉལ་ཐབས་སི་ཤི་ད་ལེ། ངུ་ཉོ་ཉོ་རུང་མདོག་རྩ་བ་ནས་དོ་མི་ད། ཡིན་ནའི་འདི་ཚོ་དྲུག་ནི་མི་གདའ། དེ་སྒོམ་ཚིག་ཤིག་ཆུ་ཚོད་12་དང་པོ་གཉིས་པ་ཆེ་བ་ཟེར་རོ། ང་འགྲོ་བ་གནས་སྐབས་སུ་བདུན་པ་བརྒྱད་པ་རེད་ཤོག་ཨོ་འགྲོ་ཚོ་པགས་པ་འཐེན་ཤོག་དུས་གསོན་པོ་ནང་གི་ཕར་རྒྱུག་གདའ། དེ་མ་གཏོགས་ལངས་བསྡད་རེད་གདའ། དོ་སྣ་ནི་ལྕགས་དགའ་མི་གདའ། ལག་པ་ཨ་ན་ལྕགས་ལག་པ་གཡོན་པ་དེ་ཨ་འགྲོ་འགྲོ་ཟེར་ནས་བཤད་གདའ། རྐང་པ་དེ་ཚང་མ་མ་མ་རེད་དེ་ཡག་སྐོམ་གདའ། ཤོད་དེ་གདའ། ཡོ་ཡེ་ཕག་ཡག་དང་ཚང་མ་བྱེད་གདའ། ང་ཚོ་ཤི་དུས་ག་འདྲ་ཞིག་ཤོད་གང་ཞིག་སྐོར་ཡག་པོ་མཐོང་མཁན་དེ་ཚོ་ཁག་ཁོ། སང་ཉིན་ཤི་སྟངས་ཁྱད་མཚར་ཞིག་རེད། སུ་གིས་མ། དེ་ཅི་འོ་མ་བརྗོད་པ་ཡིན་པས་ལུས་ཀྱི་འཁྲུལ་འཁོར་གློ་གཡས་པ་ས་ལ་ཕབ། ས་ལ་མ་བཞག་འོ་ཟངས་སོགས་བསྟན་ཟིན་ཁོ་ཤི་དུས་ཡང་ཤར་ལ་བསྟན་འདུག་ལས་མ་ཁོ་ཟངས་ལ་བསྟན་འདུག་ལོ་བ་མ་ད་ག་ཟེར་ན་ཁོ་ཉིན་ཤ་དེ་སྒོ་ཟངས་ལ་འདུག་བ་ནང་གི་སྒོ། སྒོ་མ་བསྟན་ཏེ། འོ་ཟངས་སོགས་བསྟན། དེ་ནས་ཞབས་ལྷོ་སོགས་སུ་བསྟན་རྐང་པ། ཞལ་ནུབ་སོགས་སུ་གཟིགས་ཡ་ཟེར་ད། ཁོ་ལྟ་ཡོད་རེད། དེ་རྒྱབ་ཤར་སོགས་བསྟན་དགོས་ར་བསྟན་པས་སེང་གེ་ཉལ་ཐབས་ཟེར་ལ། སེང་གེ་ཉལ་ཐབས་ཀྱི་ཉལ་སྟངས་དེ་འདྲ་རེད་ལེ་དེ་ཟེར་ལ། དེ་ནས་ལུས་སེམས་ཀྱི་རང་བཞིན་ནི་ད་སེམས་ཀྱི་བསམ་བློ་བཏང་དགོས་རེད་ད། གཟུགས་པོ་བདེ་ཐང་དེ་ཟེར་ད་སང་ཉིན་རྣལ་འབྱོར་པ་ཤི་རན་འདུག་སྐད་ཆ་རུང་། ལུས་སེམས་ཀྱི་རང་བཞིན་ནི་དུས་གསུམ་དུ་འགྱུར་བ་མེད་པ། འཁྲུལ་ན་འདྲ་མ་འཁྲུལ་ན་འཁྲུལ་པ་གི་སྣང་བ་ནི་འཁྲུལ་བཞིན་པ་གནས་སྐབས་ཡིན་ན་འདྲ། མ་འཁྲུལ་པ་གནས་སྐབས་ཡིན་ན་འདྲ། ལུས་སེམས་ཀྱི་ངོ་བོ་དེ་སེམས་ཉིད་དེ་ནི་ཆོས་དབྱིངས་ཀྱི་ངོ་བོ་མ་གཏོགས་དེ་ལས་གཞན་དུ་མེད་པ་ལ་ཐག་ཆོད་པ་རེད་ལ། ལུས་སེམས་ཀྱི་རང་བཞིན་དུས་གསུམ་དུ་འགྱུར་བ་མེད་པ་ནམ་མཁའི་ཁམས་ལྟ་བུ་འཆི་རྒྱུ་མེད་པ་ཞིག་ཡིན་པ་ལའང་། འཆི་བར་འཛིན་པའི་རྟོག་པ་དེ་ཉིད་ལམ་དུ་བཏང་ནས་གནས་སྟངས་དེ་འདི་ད་ལྟ་ཤི་ཡ་ཟེར་ཡ་དེ་འཆི་བར་འཛིན་པའི་རྟོག་པ་རེད་བ། དེ་ཉིད་ལམ་དུ་བཏང་བས་འཆི་བའི་སྐྱོན་གྱིས་གོས་པར་མི་འགྱུར་རོ། ཡང་ན། ངེས་པའི་འཆི་རྟགས་སོང་ཅིག་བརྒྱ་ཐམ་པ་ཤི་བསྡད་སོང་ན། ཁ་ཤས་ཤི་བསྡད་མི་འདུག་ཡང་དཔེ་ཤི་འགྲོ་དོགས་སུ་གྲ་སྒྲིག་ཚང་མ་སྲིད་ཚོད་ལོ་མང་པོ་བསྡད་བསྡད་འདུག་རོ། ཡང་ཆོག་མ་བྱན་ཚང་མ། ཡང་ན་ངེས་པའི་འཆི་རྟགས་སོང་སྟེ་འཆི་བར་ཤེས་པ་དང་། དེ་ནས་འདོད་ཆགས་ཀྱི་སྤྲོས་པ་བཅད་དེ་ཟེར་སེམས་ཅན་གཞན་དག་འདོད་ཆགས་སྤྲོས་པ་ནང་སེམས་ཅན་ལ་ཆགས་པ་ཉེ་འབྲེལ་དང་འཁོར་གཡོག་དང་རང་གི་ལུས་དེ་ཚོ་ལ་ཡང་མ་ཆགས་པ་གྱིས། སུ་ཡི་གི་རྫས་དངོས་པོ་དེ་ཚོ་ཐམས་ཅད་ལོངས་སྤྱོད་ལ་མ་ཆགས་པ། དེ་ནས་སྤྲད་དགོས་རེད། དེ་ཡང་སྤྱོད་འཇུག་ལས་ལུས་དང་ང་རང་གི་ལུས་དེ་དང་གཅིག་དེ་ནས་འདི་ཚོ་ད་མདོ་ཡིན་ན་ནི་དངོས་སུ་ལབ་དེ་རོ། ང་ཚོས་ཡིན་གྱི་འོ་ད་འདིའི་དགོངས་པ་རེད་ལུས་རྒྱན། འདི་ཚོའི་དགོངས་པ་རེད། ཡིན་ནའི་དེ་དམིགས་པ་ལ་གསང་སྔགས་ཀྱི་འཁོར་ནི་དམིགས་པ་རྒྱག་བཞག་རོ། འདི་ཚོའི་ནང་ནས་དངོས་སུ་སྤྲད་ལབ་འོ་རོ། དེ་ང་ཚོས་དངོས་སུ་སྤྲད་མ་དགོས་ཟེར་དམིགས་པ་དང་རྒྱག་གསང་སྔགས་དམིགས་པ་རྒྱག་དེ་གའི་ལོངས་སྤྱོད་དཔལ་འབྱོར་ར་དུས་གསུམ་གྱི་དགེ་བ་དང་དགེ་བ་ར་འདི་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་གྱི་ཟེར་ཕོངས་པ་མེད་པ་བཏང་གི་དགོས་རེད་ལ་ར། སེམས་ཅན་གཞན་དུ་ཟ་རྒྱུ་ཟེར་བ་སྐད་ཆ་རེད་ལེ། བཏང་བར་བྱ་ཞེས་པ་བཞིན་ལུས་ལོངས་སྤྱོད། དགེ་བའི་རྩ་བ་ཐམས་ཅད་ཞེན་ཆགས་ཀྱི་ལྟོས་པ་རྩ་བ་ནས་མེད་པ་ཟེར་ནས་བླ་མ་དང་དཀོན་མཆོག་གི་སོགས་སུ་བཏང་སྟེ་སྤོང་དག་བྱ་བས། དངོས་པོ་གང་ལ་ཡང་ཞེན་ཆགས་མེད་པའི་བློས་བཏང་ཟེར་དེ་འདོད་ཆགས་དང་། འདོད་ཆགས་སྤང་། ད་ཞེ་སྡང་གི་སྤྲོས་པ་བཅད་དེ་ཟེར་ཞེ་སྡང་གི་སྤྲོས་པ་ག་རེ་བཅད་དགོས་འདུག་སུ་དང་ཡང་སུ་དང་སུ་ལ་ཡང་འགྲན་སེམས་བྱེད་བསྡད་པ་མེད་པ། ད་དེ་ད་ང་དེ་ཚོ་ཐམས་ཅད་རིས་སུ་སུ་བ་དགོངས་དག་ཐུགས་བདེ་ལབ་དགོས་པ་དང་ཚང་མ་བཟོ་ཤོག་རེད། ད་བཤད་འདྲེས་པ་མེད་པ་ཟེར་ཏེ་དཀོན་མཆོག་ཀྱང་ཟེར་ངས་མ་འཁོན་སེམས་འཛིན་དེ་ལས་དེ་ཚོ་ཐམས་ཅད་མེད་པ་བཟོ་དུས་ད་ཀྱང་། ད་གཏི་མུག་གི་སྤྲོས་པ་བཅད་དུས་ག་འདྲ་ཟེར་གི་འདུག་སྤྲོས་པ་བཅད་དེ་ནད་དང་ཟུག་རྔུ་གི་དབང་གིས་དེའི་དབང་དུ་དབང་མེད་དུ་གཏི་མུག་གི་གླིང་དུ་འཆོར་འགྲོ་དོ། དེ་རྣམས་མ་བཏང་བར་ད་རིག་པ་དྲང་གཏོང་ཟེར་སེམས་ད་དྲང་པོ་ཟེར། ཁོང་ཉོ་ཅིག་ང་ཚོ་ཚ་གྲྭ་རྒན་ཅིག་ཤི་སོང་དེ་ཁྱད་མཚར་དྲང་པོ་ཟེར་ཤི་སོང་། ཁོ་ལྷ་ཤི་ལོ་ཅང་ལབ་རེད་ཐོ་ཚོ་ཐོང་ཤི་ད་ངས་ཤི་བ་དེ་བཤད་དེ་རེད་གཞན་དག་ལ་དེ་འདྲ་ཡོད་ཀྱི་ར། ཁོ་ལོ་ཅིག་ན་སོང་། ན་སོང་། སྨན་པ་ཤོག་རེད་སྨན་པ་ཁོ་རང་ཁ་ནས་ངས་གོ་སོང་། ཨ་ཀ་མ་ཁོ་རང་སྨྱོན་པ་རེད་དུས། དེ་ནས་ཟས་མཚམས་ཅི་ཟེར་ནས་ཟས་རོགས་ཟེར་མི་འདུག་ཁོ་སྨན་དེ་ཡག་པོ་ཕར་ཅིག་ཟ་རོགས་ཟེར་ནས་ཁོ་ད་ལོ་མ་ཤེས་སུ་ཡོང་ས་རེད་ལབ་པ་ད་མིན་པས། ཡིན་ནས་ཁོས་ག་རེ་ལབ་རེད་སྨན་ཟོས་ཀྱང་འདྲ་མ་ཟོས་ཀྱང་འདྲ་ཟས་མཚམས་ཟས་ཀྱང་འདྲ་མ་ཟས་ཟེར་ང་ད་ལོ་ཤི་ཡ་ཤི་གི་རེད་ལབ། ང་ཚོ་རེད་ལྷ་ཤི་ལོ་རྒྱག་ཟེར་ང་ཚོ་འཆམ་པོ་མི་ཡོང་། ཉི་མ་གཅིག་མཁན་པོ་པོ་དེ་གི་གཅིག་གདོང་བ་ཞིག་ཨ་ད་གོ། དྲ་རྒན་ནི་ཚོགས་དེ་ད། ང་ཚོས་དེ་ལྟར་བྱེད་ཀྱི་ར་ཀ། ལ་ད། ད་ནི་ཁོ་རྡོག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 ་སོང་ད་ནི་ཉི་མ་གཅིག་ཤི་ས་རེད་ལབ་སོང་། ཁོ་རང་ཞབས་གཡོག་པོ་རོགས་པ་རེད་ཡིན་གྱི་བོ་དུ་ཅག་གཡོག་པོ་རེད་དེ་ན་སྐད་ཆ་མ་རེད་སྤུན་ཀྱག་ཅག་མ་རེད་ཁོ་ཡག་པོ་རེད་ཁོ་རང་འཆམ་པོ་རེད་དེ་ཚོ་མཚན་སོང་དུས་ཟེར་ར། ཁྱེད་ཚོ་གང་བྱེད་ཀྱི་ཡིན་ཕ་མ་ཉན་ནས་ཚོགས་ཚོགས་དགོས་རོ། སྒྲུབ་ཆེན་ཚོགས་དགོས་རེད་ཚོགས་དགོས་མ་ཉན་ནས་གང་བྱེད་ད་ཁྱོད་དཀའ་ལས་འདུག་ཟེར་ཨོ་ཁྱེད་ཚོ་ང་ཤི་འགྲོ་བསམ་བསམ་འོས་ལབ་འདུག་ཟེར། དེ་ཨོ་ཡིན་ལབ་ཟེར་བ། སེམས་ཁྲལ་མ་བྱེད་ཟེར། ས་ག་རིན་པོ་ཆེ་དེ་དུས་རྫ་ཐོག་ལ་ཕེབས་སོང་དེ་མ་ཕེབས་བར་དེ་ལ། ང་རྩ་བ་ནས་ཤི་གི་མ་རེད་ཟེར་སོགས་ཟེར་མེད་པ་ཡོང་གི་མ་རེད་རྩ་བ་ནས་ཤི་གི་མ་རེད་ཁྱོད་སེམས་ཁྲལ་མ་བྱེད་ཟེར། མི་ལ་ང་རང་རྡོག་ཏུ་བཅོས་ནས་མེད་ཟེར་སྐྱོབ་ར་ས་དེ་དུང་སོང་ང་དང་ལོང་མྱོང་མེད་ཟེར། རྩ་བ་ནས་ཤི་གི་མ་ཁྱོད་ཚོ་ཕ་ཉུལ་དུ་ལབ་འདུག་ཟེར། ཁོ་ཤི་ཡ་དཀའ་བ་ཡ་རེད་ཉི་མ་གཉིས་གསུམ་བསྡད་སོང་། ད་ཁོས་ཚང་མ་དཔུང་དག་བཟོས་སོང་། ཁོ་ཉོ་ཉིན། དེ་ནས་དགོང་དག་འདྲ་མིའི་རོགས་ཚ་དུས་ཁྱོད་ཚོ་དགོན་པ་ཅོ་ག་ས་ག་རིན་པོ་ཆེ་ཕེབས་ད། ས་ག་ཟེར་ཡ་དེ་གདན་འདྲེན་ཞུས་སོང་། ཨོ་གདན་འདྲེན་ཞུས་དང་། དེ་ཟེར་དེ་དེ་དགོང་མོ་ཁོ་རང་ཡར་ལངས། ཁོ་ལངས་དུས་དུག་ལོག་གང་ཐོབ་མ་དེ་ཟེར་མ་རིང་མ་ལ་ཡར་ལངས། སྐྱེ་རེ་མ་ལ་ཡར་ལངས། སྐུ་གསུང་ཐུགས་རྟེན་དེ་ཚོ་ཁོ་རང་གང་ཡོད་པ་དེ་ཚོ་བཞག་དེ་ནས་ཐུགས་རྟེན་དེ་མེད་ནས་ཚ་ཚ་ཞིག་རྩི་དང་དེ་ཟེར་དེ་བཞག་དེ་ཟེར་དེ་ནས། ད་ཁོ་རང་གི་དབང་གི་བཀའ་བསྒོ་འདི་ཚོ་ཐམས་ཅད་གནང་། དེ་ཚར་དུས་གནས་སྐབས་སུ་ཁོ་ལ་སེམས་ཁྲིད་ཞིག་གནང་རོགས་གྱིས་ལབ་སོང་ཟེར། དེ་ནས་ས་ག་ཁོ་ཚོ་སྒོ་ལ་ཕེབས་སོང་ཟེར་བླ་མས། དེ་སེམས་ཁྲིད་ག་རེ་གནང་དེ་ཟེར། དེ་ཡར་ཕེབས་སོང་། དེ་ནས་ཁ་ཁོ་ཁོ་ཏོ་ཟེར་གི་ཟེར། ད་བླ་མ་རྗེས་སུ་ད་ང་ཤི་གི་རེད། དོ་དགོང་ཤི་གི་རེད། ད་ཤི་ན་འགྲིག་གི་རེད་ལབ་འདུག་ཟེར། ཆུ་ཚོད་2་བསྡད་མ་སོང་འགྲོ་ཚར་ད། ཁོ་ཤི་ད། དེ་དེ་རེད། གྲྭ་པ་སྡུག་ལ་ལྷོ་ཤི་ལ་ལྷ་ཤི་ལོ་རྒྱང་རེད། སྣ་ཐུང་ཐུང་ཤི་ཅིག་ཡོད་རེད། ང་ཚོ་འཆམ་པོ་མེད་མདོར་ན། ཁོ་ཤི་དེ་དེ་འདྲ་ཟིག་ཤི་སོང་། རིག་པ་དྲང་གཏོང་ལ་ལ་རེད་ན། ན་ཚ་དང་ཟུག་རྔུ་གི་དབང་དུ་མི་བཏང་བ་ཟེར་ནས་སེམས་པ་དྲང་པོ་གྱིས། དྲང་གཏོང་ལ། ད་དེའི་གནས་སྐབས་སུ་སེམས་པ་དྲང་གཏོང་ཟེར་དུས་ཡང་དྲང་དྲང་ཟེར་ནས་ཇོ་བོ་ཁ་མཆུ་སྐད་ཆ་མ་རེད་ད། སྒྲ་སྒྱུར་དང་ཆབ་སྲིད་སྐད་ཆ་མ་རེད་ད། དྲང་གཏོང་ལ། ང་རང་གི་ལུས་རྟེན་འདིའི་སྟེང་ཐོས་བསམ་སྒོམ་པ་ཟེར་བསྡད་པ་ཚོ་ཡིད་ལ་ཞོག་ཟེར། ཐོས་པ་ག་རེ་ཟེར་ཡིན། བསམ་པ་ག་རེ་ཟེར་ཡིན། སྒོམ་པ་ག་རེ། ཆོས་ཀྱི་སྐོར་དེ་འདི་ཚོ་ཡིད་ལ་དང་པོ་ཡག་པོ་ཤར་དྲན་རོགས་ཟེར་ན་སྐྱེ་བ་རྗེས་མ་ལ་དོགས་ཤེས་ཡོང་ད་ལེ། དེའི་གནས་སྐབས་སུ་དྲན་པ་ནི་བར་དོ་ནས་མི་བརྗེད། ཐ་མ་རྗེས་མ་ཡང་ཏོག་ཏོག་ཚང་མ་དང་དགོས་པ་མ་རེད། ས་སྐྱ་པཎ་ཆེན་གྱི་གསུང་ལ་སྐྱེ་བ་སྐྱེ་བ་རྣམས་སུ་ཡང་ནས་ཡང་། དེ་ནས་རིག་པ་རིག་པ་རྣམས་ལ་སྔོན་སྦྱངས་པའི། ཚེ་འདི་ལས་ནས་གསུང་རེ་ཐོས་ཙམ་གྱིས། གཞུང་ལུགས་ཀུན་ཤེས་ཀུན་དགའ་རྒྱལ་མཚན་དཔལ་ཟེར་ཁོ་རང་ཁོ་རང་བྲིས་ཡོད་རེད། ཚེ་འདི་ལུང་ནས་གསུང་རེ་མ་གཏོགས་ཐོས་ཙམ་མ་གཏོགས་དགོས་མ་རེད། ཁོ་ཚོས་འདི་འདྲ་བྱེད་དགོས་རེད། ནད་དང་ཟུག་རྔུ་གི་དབང་དུ་མ་བཏང་། རིག་པ་དྲང་། གཏུམ་མོ་གི་སྤྲུལ་པ་འདི་གཅིག་འོ་རོ། རིག་པ་དྲང་གཏོང་། སེམས་པ་དྲང་པོ་གྱིས། ཐོས་བསམ་སྒོམ་གསུམ་ཚང་མ་ཐམས་ཅད་ཚུར་ཡིད་ལ་བཞག་ཟེར། ཐོས་བསམ་སྒོམ་གསུམ་གྱི་བཤེས་གཉེན་དང་ཟེར། བཤེས་པ་དང་། གཞན་དག་ནི་ཉིན་བསྡད་པ་དེ་ཚོ་ཐམས་ཅད་ཚུལ་དུ་དགེ་འདུན་ཆོས་འཕེལ་ཤི་རན་ཁ་ཡང་རྟེན་འབྲེལ་བསྟོད་པ་དང་གཅིག་གཅིག་གིས་ནི་རྣ་བ་ན་གཅིག་འདོན་རོགས་གྱིས་དང་། འགའ་ཤས་སུ་ཡང་གཅིག་གཅིག་ཏུ་བླ་རྒན་སྐབས་ཆེད་དུ་ཚ་བ་སྒང་ལོག་ཏུ་གཅིག་གཅིག་བླ་རྒན་ན་ནི་ཤི་སྡོད་ཟེར། ཨོ་ད་ང་ཤི་རན་སོང་ཟེར། ཁྱོད་ང་ས་ཆེན་མོ་ལངས་ཏེ་སྐོར་བློ་ལ་ཡག་པོ་འགྲོ་མི་འདུག་ཟེར། ཁོ་ཤི་རན་ཟེར་རོ། རོགས་པ་དེ་བློ་ལ་ཡག་པོ་འགྲོ། ཁྱོད་དག་པོ་ཡག་པོ་ཤི་འདོན་རོགས་གྱིས་དང་གསུངས་ཟེར། དེ་ཁོ་ས་ཆེན་མོ་ལངས་གཏོང་ནས་གཏོང་ནས་ཐག་ཤོར་དུ་གཅིག་བལྟས་ཏེ་ཤི་ཚར་འདུག་གསུངས་ཟེར། ཁོས་གཡང་དུ་བརྒྱབ་ནས་གཏོང་ནས་རོགས་པ་དེ་གཏོང་ནས་ཟེར། ཁོ་ག་དུས་ཤི་སོང་ཧ་གོ་མ་སོང་ཟེར། དང་པོ་དེ་ནི་ཁོ་འདོན་རོགས་གྱིས་ལ་དེ་ཏག་ཏག་ཡོད་ཟེར། ས་ཆེན་མོ་ལངས་ཐག་ཤོར་གཅིག་བལྟས་ཏེ་ཁོ་ཤི་བསྡད་ཟེར། ཁོ་ཚོས་རིག་པ་དྲང་གཏོང་ནས་དེ་ནས་རྡོ་ཐོས་བསམ་སྒོམ་གསུམ་གྱི་བཤེས་པ་དང་ཉན་པ་དེ་ཚོ་བྱེད་དགོས་རེད། དེ་ནས་ང་རང་གི་སེམས་རྒྱུད་ལ་ཉམས་མྱོང་གང་ཡོད་པ་དེ་ཚོ་དྲན་གསོ་བྱེད། ན་ཚ་དང་ཟུག་དབང་ལ་མི་བཏང་བ་ཟེར་ནས། དེ་ནས་ད་ཐུགས་དམ་བསྡད་ཡག་དང་ཚང་མ་ཡོང་གི་རེད། འདི་ཚོ་ནི་མ། ཉམས་མྱོང་གང་མོ་ཡོད་པ་ཐམས་ཅད་སེམས་གསལ་གདབ་ཟེར། ད་ང་གང་ཤེས་གང་བྱེད་དགོས་རེད་ཟེར་ནས་ད་སྐད་བཀྱག་ནས་ཞབས་འདྲེན་བཞག་མི་འདུག་ནས། ཞབས་འདྲེན་ས་ནི་ཞབས་འདྲེན་ཆེ་གེ་ཁག་ཁུ་བཞག་རྒྱུ་རེད། ད་ཟེར་མེད་ད་ང་ད་ཉམས་མྱོང་མེད་མྱོང་དེ་དེ་དྲན་རྒྱུ་མ་རེད། མིན་ང་བལྟས་ཚེ་ཆེ་ལེ་འདོད། ས་ནི་ང་ཤི་སྟངས་སྡུག་ཅག་ཆེ་ཡིན་ན་སྡུག་ང་དེ་བཤད་ཡ་ཡོད་རེད་རོ། ཚུར་བུ་ཚང་ལས་ངན་འདི་གང་ཡིན་ཁག་ཁུ་གང་ཤེས། ཀརྨ་བཀའ་བརྒྱུད་ལ་མི་ཞིག་མཁས་དགོས་ན་ཚུར་བུ་འཇང་ཁྱིམ་མཁས་ཚེ་སོང་མ་མྱོང་རོ། ཚུར་བུ་ཚང་ང་རྒྱུན་ལ་ག་རེ་བཤད་དེ་རེད་དོ། ཉམས་ལེན་བྱ་བ་མ་རེད་ཟེར་འཇང་ཁྱིམ། ཤི་རན་དུས་འཁྲུལ་སྣང་ཟེར་ནས། ཤི་རན་དུས་ང་རྩིས་གཞུང་དུ་འཁོར་ཤོག་ཏུ་ལབ་བསྡད་འདུག་ཁོས་མི་ཚེ་རྩིས་རྐྱང་རྐྱང་རྒྱབ་བསྡད་ཟེར། ང་རྩིས་གཞུང་དུ་འཁོར་ཤོག་ལབ་བསྡད། ཤེས་པ་ཡོན་ཏན་གྱི་མི་ཡོང་བ་གི་ལྟས་ངན་དེ་ཚོ་དེ་ལབ་བསྡད་ཡ་ཡོད་རེད། ད་ཚོ་ཚོ་ང་རྒྱན་རེད། ཚོ་འཇང་ཁྱིམ་མ་དེ་སྔ་བ་དེ་བཞིན་གཤེགས་པ་སློབ་མ་རེད། ད་དུང་བཤད་བསྡད་འདུག་གོ། དངོས་གནས་བཟོས་པའི་གང་ཡིན་དེ་འདྲ་ཞབས་འདྲེན་བཞག་ན་དེ་རེད། ཨ་ཡ་རེད། ཨ་དེ་ཆེ་ས་བདག་ད་འདི་ཉམས་ལེན་དངོས་གནས་དེ་རེད། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་སྡུག་བསྔལ་དང་མྱུར་བླ་ན་མེད་པ་ཡང་དག་རྫོགས་པའི་སངས་རྒྱས་ཐོབ་པར་བྱ། བྱ་བའི་ཆེད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིང་། སེམས་དེ་ལས་བྱུང་བའི་ལུས་ཡི་དམ་གྱི་ལྷ་སྐུ་སྣང་ལ་རང་བཞིན་མེད་པར་གསལ། ད་འཕོ་བ་རྒྱ་གྲབས་བྱེད་དགོས་རོ། ད་ང་རང་འཕོ་བ་སྤར་རོ་རོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྣང་ལ་རང་བཞིན་མེད་པར་གསལ། དེའི་སྤྱི་བོར་ལ་ད་ལེ་ཁ་སང་ངས་མི་ལ་རས་པའི་ལུས་སྦྱིན་ནང་ལོགས་ལ་འདི་འཕོ་བ་དེ་བཞག་ཤིང་། ཚེ་ཁོ་རང་རྡོག་རྡོག་ཕར་གོ་སོང་། གང་ཡིན་ཟེར་ན་འདི་དེ་ནི་ས་ཆེན་གྱི་འཕོ་བ་རེད་དོ། ཨོ། ས་ཆེན་གྱི་འཕོ་བ་རེད་དོ། ས་ཆེན་ལྔ་སྡེའི་ནང་ན་ཡོད་དུས་ས་ཆེན་འཕོ་བ་ལབ་དགོས་ཀྱི་རེད་བ། ད་དེ་རེད་དོ་ལེ། དེ་ནས་འབྲུག་པ་རྣམ་གསུམ་གྱིས་དེ་དང་འདི་ལས་ཞིབ་ཕྲ་ཆེ་བ་དང་སྐྲག་ཚེ་འདི་སྤྱི་འགྲོ་འདྲ་རེད་ད། འདི་ལས་ཞིབ་ཕྲ་ཆེ་བ་གི་འཕོ་བ་ཧཱུྃ་དམར་དམར་ཟེར་གི་རེད་ལ། དེ་ཡ་དེ་ཡང་དགོན་པ་གི་རི་ཆོས་ཡོན་ཏན་ཀུན་འབྱུང་ནང་ད། ད་དེ་ཡང་རླུང་བུམ་ཅན་བཟུང་ནས་འཕེན་གི་འདུག་ དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་སྦྱོང་མྱོང་མཁན་མ་གཏོགས་འགྲིག་ས་མ་རེད། ད་དེ་གི་སྒོ་དགག་པ་དང་ཚང་མ་འདུག་འདི་ལས་ཞིབ་ཕྲ་ཆེ་ཡང་འདུག་ཡིན་ནའི་ཁོ་རང་གཉིས་དོན་དག་གཅིག་པ་གཅིག་ཡང་འདུག་དེ་གི་འཕོ་བ་དེ་ནང་ལ་ལོ་རྒྱུས་བཤད་འདུག་མར་པ་ལོ་ཙཱ་འཕོ་བ་གདམས་པ་རེད། རྔོག་ཆོས་སྐུ་རྡོ་རྗེ་གནང་ནས་དེ་ནས་མར་བཀའ་བརྒྱུད་པ་བརྒྱུད་ཡོང་རེད་ལབ་ད་འཕོ་བ་དེ་གདམས་པ་རེད། ད་འདི་མིང་ལ་ད་ལྟ་འདི་ལ་མིང་ཡོད་མ་རེད། འཕོ་བ་དབུ་མ་ལབ་རེད། འདི་ལ་ཐབས་ལམ་དང་གྲོལ་ལམ་གཉིས་འདུག་འདི་ཐབས་ལམ་གྱི་འཕོ་བ་དེ་རེད། འདི་ལ་གྲོལ་ལམ་དང་གྲོལ་ལམ་གྱི་འཕོ་བ། གྲོལ་ལམ་ཕྱག་ཆེན་འཕོ་བ་རེད། གསང་བ་དེ་སྤྱི་བོར་ཚངས་པའི་སྒོ། ཚངས་པའི་སྒོ་ཟེར་ཡ་དེ་ཙོག་ཙོག་ཅིག་ཤ་བསྡད་གི་མ་གཏོགས་དེ་འདྲི་བསྡད་ནི་དེ་སང་བླ་མ་ཡོད་འགྲོ་གི་རེད། དེ་ནི་ལ་ཁྲུ་གང་བའི་མཐོ་བ་གི་སྟེང་དེ་ནི་འདི་ཚོའི་གོང་ལ་རེད། ད་ལས་ཁྲུ་གང་ཚོ་གོང་གོང་གོང་ཟེར་རེ་ལས་གང་། དེ་གདན་དེ་ཉིད་ལ་སེང་གེ་ཁྲི་ཞེས་སྒོམ། མི་འཇིགས་པའི་བཞི་མཚོན་བྱེད་རེད། དེ་སེང་གེ་ཁྲི། སེང་གེ་ཁྲི་དགོས་ཚུལ་དེ་འཇིགས་པ་ཐམས་ཅད་དང་བྲལ་བ་ཡིན་པ་ནི། སྣ་ཚོགས་པདྨ་སྒོམ་དགོས་ཡ་དེ་པདྨ་སྒོམ་དགོས་ཡ་དེ་སྐྱོན་གྱིས་མ་གོས་པའི་ཆ་ར། སྣ་ཚོགས་སྒོམ་དགོས་དང་འཕྲིན་ལས་སྣ་ཚོགས་མངའ་ར། དེའི་སྟེང་དེ་ཉིད་ལ་ཉི་མ་དང་ཟླ་བ་ལ་དེ་ལས་ཉི་མ་དང་ཐབས་དང་ཤེས་རབ་ཟུང་འཇུག་ཡིན་པ་རེད་བ། དེ་དེ་ག་བསམ་དུ་འདུག་དེ་མཚོན་བྱེད་རོ། མ་གཏོགས་ང་ཚོས་འབུ་དིང་བརྩེགས་བཞག་ནས་མཐོ་ཐོག་ཐོག་དེང་སང་བླ་མ་དེ་ཚོ་རྩོད་པ་རྒྱབ་དེ་འདྲ་མ་རོ། སེམས་མེད་དང་མཁན་པོ་དེ་ཚོ་དེང་སང་བཀའ་བསྒོ་དེ་ལས་བང་འདྲེན་བྱས་ད་ཟེར། ཁྲི་ལ་ཐོག་ན་ཕེབས་འཇུག་གི་འདུག་ཨོ་དེ་འདི་དེང་སང་གི་འདྲ་པདྨ་དང་ཟླ་བ་དཀྱིལ་འཁོར་གྱི་སྟེང་དུ་ཡ་དེ་སེ་ཟླ་བ་དཀྱིལ་འཁོར་གྱི་སྟེང་དུ། ད་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ད་དེའི་སྟེང་དུ་དེ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ད་རྩ་བའི་བླ་མ་སྒོམ་དགོས་རེད་ལེ། སངས་རྒྱས་ཐམས་ཅད་ཀྱི་ངོ་བོར་གྱུར་པ་བླ་མ་དམ་པ་གསལ་བར་བསྒོམ་ཞིག་ང་རང་གི་བླ་མ་དེ་ཡག་པོ་ཞིག་བསྒོམ། དེ་ནི་ད་བླ་མ་རྩ་བའི་བླ་མ་ཡོད་ན་དེ་རེད་ལེ། སྐྱོབ་རག་ཚ་གྲྭ་རྒན་ཤི་ཧ་འདྲ་རེད། འདི་བླ་མ་ལ་མ་བསྟེན་བསམ་པ་མེད་དེ། ཕོ་ལ་ང་ལྡོག་ཏུ་ཤི་རེད། འདི་རྩ་བའི་བླ་མ་ཐོབ་མ་སོང་ཟེར། ང་གྲྭ་རྒན་དུ་བརྩི་ན་ཤེས་དེ་ཁྱེད་ཚ་ང་ཉན་འདུག་དྲག་མོ་ས་རེད་ལེ། དེ་ལ་ཆེའུ་ཡོད་ལ་མི་མང་པོ་གོ་འདུག་ཡ་ཡོད། ད་དེ་འདྲ་གྱོར་ན་ནི་ད་དཀའ་ལས་རེད་ལེ། མ་གཏོགས་དེ་མིན་ནི་ད་སོ་སོ་རྩ་བའི་བླ་མ་འདྲ་ཡོད་དེ་སྒོམ་ཡ་རེད། ད་ངོ་བོར་གྱུར་པ་བླ་མ་དམ་པ་གསལ་བར་བསྒོམ་སྟེ། ད་རང་གི་སེམས་དེ་ག་རེ་སྒོམ་དགོས་ཟེར། རིག་པ་དེ་ཉིད་ལྟེ་བའི་ཐད་ཀའི། ལྟེ་བའི་ཐད། རེད་ད་ལེ། དེ་ནས་ཁོང་པ་ནང་དང་དེ་ནས་འདི་ལས་ཅི་རྩ་དབུ་མ་སྒོམ་དགོས་རེད། ད་རྩ་དབུ་མ་ཁ་དོག་བཞི་ལྡན་ཡིན་ཟེར་ཏེ། ཡོན་ཏན་བཞི་ལྡན་ཡིན་ན་མཚན་ཉིད་བཞི་ལྡན་ཅི་ད་དེ་ཚོ་རྩ་སྒོམ་དགོས་ད་དེ། དེའི་ནང་ལོགས་ལ་ཧཱུྃ་དགོས། ཧཱུྃ་ཁ་དོག་དམར་པོ་ཞིག་དགོས་རེད། འཕོ་བ་ཧཱུྃ་དམར་མ་ཟེར་ཡ་དེ་རེད། ཧཱུྃ་དམར་པོ་ཞིག་སྒོམ་དགོས་ར། གཞན་དག་སྒོ་གི་དགག་ས་དེ་ཚོ་ཐམས་ཅད་ལ་ཧཱུྃ་སྒྲིལ་མ་འཁྲུལ་ནས་དགག་ས་འདྲ་བོ་དང་དེ་རླུང་བུམ་ཅན་བཟུང་ནས་ཡར་འཕེན་ཡ་ད། ད་དེ་ཚོ་ད་ནི་ཐབས་ལམ་གྱི་སྐད་ཆ་རེད། ད་ལྟ་འདི་གྲོལ་ལམ་ལ་ཧཱུྃ་གཅིག་པུ་བྲི་དགོས་ཟེར་ར་ལ་ཧཱུྃ་ཁ་དོག་དམར་པོ་འོད་ཀྱི་རྣམ་པ་ཅན་ཧཱུྃ་འཕྲོ་དེ་རེད་ཞེས། ད་རིམ་པ་བཞིན་དུ་ཕེབས་ཀྱི་རྩ་དབུ་མ་ནང་ནས་ཡར་རིམ་པ་བཞིན་དུ་སོང་ནས་རྩ་དབུ་མ་ལབ་འདུག་མ་འདུག་ཅིག་དེ་ནས་ཅག་ལབ་མི་འདུག་དེ་རྩ་འཁོར་དེ་ཚོ་ལབ་མི་འདུག་དེ་ཚོ་ཅག་གོ་བ་ཚོ་མ་རེད། མ་ནས་ཡ་དུ་བཅུག་ལ་མེ་ལེ་རྩ་འཁོར་མེ་ལེ་ཁོ་རིམ་པ་བཞིན་དུ་ཡར་འགྲོ་ཡ་མ་འདུག་མེ་ལེ། དེ་ནས་ཡར་རིམ་གྱིས་སོང་སྟེ་སྤྱི་བོ་ཚངས་པའི་སྒོ་ནས་ཐོན་ཟེར། དེ་ནས་འདི་ནས་འཕོ་བ་བཀྱག་ནས་འདི་ནས་ཡར་ཐོན་ཏེ་ཐོན་ད་ལེ། དེ་ནས་ཡར་ཐོན་ཏེ་བླ་མ་དམ་པ་ཐུགས་ཀ་ལ་ཡར་ཐིམ། ཚེག་འདི་ད་དེ་ཅག་ཐུགས་སྒོམ་ན་དེ་ཐད་ཀ་ཚེ་བསྡད་ནས་འགྲིག་གོ་ར། ཚེག་ཡིན་གྱི་མིན་གྱི་གོ་ཚེ་ཅག་ཡིན་ན། སྤྱི་བོ་ཚངས་པའི་སྒོ་ནས་ཡར་ཐོན། བླ་མ་དམ་པ་ཐུགས་ཀ་ལ་ཐིམ་པས་ན་དེ་བླ་མ་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐུ་དེ་དང་རང་གི་སེམས་སྐྱེ་བ་མེད་པའི་དོན་དང་དབྱེར་མེད་དུ་གྱུར་པ་དེའི་ངང་དུ་མཉམ་པར་བཞག་དགོས་རེད་ཟེར་ཏེ་ད། ཆོས་སྐུ་འཕོ་བ་ཚུལ་ད་ལེ། དེ་འདྲ་ཟེར་ཡང་མཉམ་པར་བཞག་པ་ཡིན། ད་དེ་བཞག་ཏུ་འཕོ་བ་བསྐྱར་དུ་ན་གོང་དུ་དེ་ལས་དང་ཉོན་མོངས་པ་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་རྩ་བ་ནས་དག་ཟེར། དེ་ཆོས་ཀྱི་དབྱིངས་དོན་རྟོགས་ན། བསྐལ་པ་དོང་དུ་ས་ཁོ་མུན་པ་དེ་ཚོ་སེམས་ཉིད་ངོ་བོ་གཅིག་གི་རྟོགས་འདི་སྒྲིབ་པ་ཡོངས་རྫོགས་སྤངས་འགྲོ་གི་རེད་ལབ་གསུངས་ནས། འོ་དེ་རྩ་བ་དག་དེ་ནས་ད་རབ་རེད་ན་ཆོས་སྐུ་འཕོ་བ་འབྱུང་། དེ་ལྟར་མ་བྱུང་ན་ལོངས་སྐུ་གི་འཕོ་བ་འབྱུང་ད་ལེ། མཁའ་སྤྱོད་དག་པ་མཁའ་སྤྱོད་ལ་སོགས་པ་སངས་རྒྱས་ཀྱི་ཞིང་ཁམས་རྣམ་པར་དག་པ་རྣམས་སུ་སྐུ་གསུམ་དབྱེར་མེད་པ་རྡོ་རྗེ་འཆང་ཆེན་པོ། དེ་ནས་འཆང་ཆེན་པོ་རྫོགས་པའི་བྱང་ཆུབ་ཏུ་འཚང་རྒྱ་གི་རེད་ཟེར་བྱ་བ་ཡིན་ཏེ། རྣལ་འབྱོར་མ་ཀུན་ཏུ་སྤྱོད་པའི་རྒྱུད་ལས། འཕོ་བའི་ཚེ་ན་རྣལ་འབྱོར་པ། ཡང་འཕོ་རུ་དེ་ནས་དཔལ་ལྡན་ཁྲག་འཐུང་ལ་སོགས་ཀྱིས། དེ་དུས་དེ་ནས་ཡི་དམ་ད་ལྟ་གཅིག་དུས་ལ་དེ་རོ་ད་ལྟ། ཡི་དམ་ཁྲོ་བོའི་ལྷ་ཚོགས། ཁྲོ་བོ་ཟེར་ན་ཡི་དམ་ཞི་མ་ཁྲོ་བདེ་མཆོག་ལ་སོགས་པ་དེ་ཚོ་རེ་ལས་ལྷ་རྣམས་ཀྱིས། དེ་ནས་མེ་ཏོག་དང་སྣ་ཚོགས་ལག་ན་ཐོགས། སྣ་ཚོགས་རྒྱལ་མཚན་བ་དན་ཟེར་ནས་གདན་འདྲེན་ཞུ་འགྲོ་གི་རེད་ལ་རེད། མར་པ་ལོ་ཙཱ་གཤེགས་འགྲོ་བ་དེ་ཡིན་ཟེར་ར། ད་ཁྱེད་ཚོ་ནི་ཁོམ་པ་ཁྱེད་མི་ལྟ་ལས་ཡེངས་འདི་ལྟ་ལས། ང་ནི་དེ་ནས་ནཱ་རོ་པ་གཙོ་བོར་བྱས་པ་དང་ཡི་དམ་ལྷ་ཚོགས་དེ་ཚོ་ཕེབས་བསུ་ལ་སླེབས་སོང་། དེ་ཡིན་དུས་ཚོགས་ཀྱི་འཁོར་ལོ་ཞིག་བསྐོར། ད་ང་འགྲོ་ཤོག་གི་ཡིན། མཆོད་པ་རྒྱ་ཆེན་པོ་བཤམས་ལབ་ནས་དེ་གཤེགས་སོང་དོ་ལེ། དེ་ཁོང་མཐོང་དེ་ཟེར་ར། ཁྱོད་རང་ཚོ་ནི་ལས་དེ་ཅག་ཁོང་མི་ད་ལས་ལབ་དེ་ལེ། གྲྭ་པ་དེ་ཚོ་དྲི་བ་བརྒྱབ་དེ་ཡིན་ཟེར་ར། སྣ་ཚོགས་རྒྱལ་མཚན་བ་དན་དང་། སེང་ཕྲེང་འཐེན་དེ་ལེ། རོལ་མོའི་སྒྲ་ནི་སྣ་ཚོགས་དང་། གླུ་ཡི་མཆོད་པ་འདི་ཚོ་ཐམས་ཅད་ང་ཚོའི་དབྱངས་འཐེན་ཡ་དེ་རེད། སྣ་ཚོགས་ཀྱིས། འཆི་བ་ཞེས་བྱ་རྣམ་རྟོག་དེ་དེ་བཞིན་མཁའ་སྤྱོད་གནས་སུ་ཁྲིད་འགྲོ། རྣམ་རྟོག་ཕར་ཐར་བ། དེ་འདྲ་ཞིག་འགྲོ་ཐུབ་རེད་ཞེས་གསུངས་སོ། ཡ། དེ་གི་ལམ་སྟོན་བདུན་གྱིས་བཤད་སོང་།